ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་གི་མཚམས་ཤོག་གྲངས་232བྱས། རྩ་ཚིག་དེ་དེ་རེད་བ། 66། ད་ཁ་སང་གི་མཚམས་དེ་ཁ་སང་དེ་ཞུས་ཚར་ཡག་གི་རྩ་བའི་ཚིག་དེ་དེ་རེད་ད། བྱང་ཆུབ་སེམས་དཔའ་དང་ཉན་ཐོས་ལ་ཡང་ཁྱད་པར་དེ་རེད་བ། སྟོང་ཉིད་མངོན་སུམ་རྟོགས་ཡ། སྟོང་ཉིད་མངོན་སུམ་རྟོགས་པ་ལ་བརྟེན་ནས་དེ་ནས་ཡང་ཐར་པའི་གོ་འཕང་ཐོབ་དགོས་ཡ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཡ་དེ་གཅིག་མཚུངས་འདྲ་བོ་ཅིག་བྱས་དེ་ཡོད་རེད། ད་ཉན་ཐོས་ཡིན་ན་ཡང་སྟོང་ཉིད་རྟོགས་དགོས་ཀྱི་ཡོད་རེད། རང་རྒྱལ་ཡིན་ན་སྟོང་ཉིད་རྟོགས་དགོས་ཀྱི་ཡོད་རེད། ཐེག་ཆེན་ཡིན་ན་སྟོང་ཉིད་རྟོགས་ནས་དེ་ནས་བྱང་ཆུབ་མངོན་དུ་བྱེད་དགོས་ཀྱི་རེད་མ་གཏོགས་སྟོང་ཉིད་མ་རྟོགས་པར་འགྲོ་ས་ཡོད་མ་རེད། འདི་ངས་ཁ་སང་ཞུས་པ་ནང་བཞིན་བྱས་ནས་ལམ་གཙོ་རྣམ་གསུམ་ལ་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་ངེས་འབྱུང་གི་བློ་གཉིས་ལ་ཡང་དགོས་ཡ་དེ་ད་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་རེད། འཇུག་ངོགས་ཟེར་དོ། རེད་བ། འཇུག་ངོགས་ག་རེ་རེད། ད་དེ་རྩ་བ་དེ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་མཐར་ཐུག་རྣམས་ཀྱི་འཇུག་ངོགས་དེ་གསུངས་ཡོང་དུས་ག་ལ་ད་ལམ་གཙོ་རྣམ་གསུམ་བཤད་ཡོད་རེད། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ཟེར་དུས་ངེས་འབྱུང་གི་བློ་དེ་བཤད་ཀྱི་ཡོད་རེད། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ཟེར་དུས་ག་ལ་བྱང་ཆུབ་ཀྱི་སེམས་བཤད་ཀྱི་ཡོད་རེད། སྐལ་ལྡན་མཐར་ཐུག་རྣམས་ཀྱི་འཇུག་ངོགས་དེ་ཟེར་དུས་འགྲོ་ལམ་དེ་བཤད་ཡོང་དུས་ག་ལ་སྟོང་ཉིད་རྟོགས་པའི་ཤེས་རབ་བཤད་ཀྱི་ཡོད་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ངེས་འབྱུང་གི་བློ་དང་བྱང་ཆུབ་ཀྱི་སེམས་གཉིས་ཀ་ལ་ཡང་ད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་བྱང་ཆུབ་ཀྱི་སེམས་སྐྱེས་དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་ས་ཆོད་བྱས་ནས་འགྲོ་ཐུབ་ཀྱི་ཡོད་མ་རེད། ངེས་འབྱུང་གི་བློ་སྐྱེས་བྱས་ནས་འཁོར་བ་སྐྱོ་མཐོང་། ཐར་པ་ཡོན་ཏན་མཐོང་། དེ་ནས་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་ཉོན་མོངས་ཟེར་ཡ་དེ་སྤང་དགོས་ཀྱི་འདུག་བསམ་པའི་གི་བློ་དེ་བཅོས་མ་མ་ཡིན་པ་ཞིག་སྐྱེས་ཡོད་ན་ཡང་སྤོང་བྱེད་ཀྱི་བློ་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྐྱེས་མེད་པས་ན་སྤོང་ཐུབ་ཡ་ཅིག་མེད་པ་རེད་བ། དེ་ཡིན་དུས་ད་དེ་གཉིས་གཅིག་པ་ཡིན་ན་ཡང་ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྟོང་ཉིད་སྒོམ་ཡ་དེ་ག་རེ་ཆེད་དུ་སྒོམ་གྱི་ཡོད་ལབ་ན། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་སྒོམ་གྱི་ཡོད་རེད། གཅིག་བྱས་རེད་བ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་སྒོམ་གྱི་ཡོད་རེད། ད་དེ་ནས་ཡང་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡང་ནི་འཁོར་བ་ལ་ཡང་སྤྱིར་བཏང་འཇིགས་པ་སྐྱེ་གི་ཡོད་རེད་བྱས། ཡིན་ན་ཡང་འཁོར་བ་ལ་གཞན་དོན་གྱི་ཆེད་དུ་ཡང་ནི་འཁོར་བ་ལ་སྤྱིར་བཏང་བྱང་ཆུབ་སེམས་དཔའ་དེ་ཚོ་ཡང་ནི་འཁོར་བ་ལ་སྐྱེ་བ་ལེན་གྱི་རེད་མ་རེད། ད་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པས་ན་རེད་བ། འཁོར་བ་ལ་སྐྱེ་བ་ལེན་ཡག་གི་འདོད་པ་དེ་ཡོད་མ་རེད། ད་གང་ལྟར་ཞེ་ས་མ་ཞུས་པས་ན་ངས་ཁ་སང་ཞུས་པ་ནང་བཞིན་བྱས་ནས་འཁོར་བ་སྤངས་ཚར་བ་ཡིན། ཐར་པ་ཐོབ་སོང་། ད་ཉོན་མོངས་སྤངས་པའི་བྱ་བ་བྱས་ཚར་བ་ཡིན། ད་དེ་ལས་གཞན་སྲིད་པ་མི་ཤེས་སོ་བྱས་ནས་དོན་ལྷོད་ལྷོད་བཞུགས་བསྡད་ཡ། སྲིད་པ་འཁོར་བ་ལ་མ་སྐྱེ་ཡ་ལ་ཞེད་ཀྱི་ཡོད། ད་ཞེ་ས་མ་ཞུས་པས་ན་འཇིགས་ཀྱི་ཡོད་རེད། རེད་བ། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་འཁོར་བ་སྤངས་ཚར་རེད་བྱས། ད་དེར་ད་ས་ལམ་གྱི་རྟོགས་པ་གཉིས་དེ་ཡིན་རེད་མ་གཏོགས། ཚོགས་ལམ་དང་སྦྱོར་ལམ་སྐད་ཆ་མེད་པ་ཁ་སང་ཞུས་ཡིན་པ། ཚོགས་ལམ་དང་སྦྱོར་ལམ་གཉིས་ཀ་ཐོག་ལ་ཡ་ད་ཕལ་ཆེར་སྔ་མའི་ལས་ཉོན་གྱིས་དེད་འགྲོ་ཡ་ཅིག་རེད་དོ། ལས་དང་ཉོན་མོངས་དབང་གིས་སྐྱེ་ཟེར་དུས་ལས་ཀྱིས་འཁོར་བ་ལ་སྐྱེ་འགྲོ་ཡ་ཅིག་མ་གཏོགས་བསམ་བཞིན་དུ་སྐྱེ་ཡ་ཅིག་དང་སྨོན་ལམ་དང་ཐུགས་རྗེའི་དབང་གིས་སྐྱེ་བ་ཅིག་ཕལ་ཆེར་ཡོད་ས་མ་རེད་བ། དེ་ནས་ས་ཐོབ་པ་ནས་བརྟེན་ནས་བྱང་ཆུབ་སེམས་དཔའ་ས་དང་པོ་ནས་ཞུགས་པའི་ས་དང་པོ་ནས་ཞུགས་ནས་དེ་ནས་བྱང་ཆུབ་སེམས་དཔའ་ས་བཅུ་གི་ལམ་ལ་གནས་བསྡད་པའི་བྱང་ཆུབ་སེམས་དཔའ་དེ་ཚོ་གིས་འཁོར་བ་ལ་མར་སྐྱེ་བ་ལེན་གྱི་ཡོད་རེད། སྐྱེ་བ་ལེན་ཡ་དེ་ཡང་སྙིང་རྗེ་ཆེན་པོ་འབའ་ཞིག་གི་དབང་གིས་དེ་ནས་སྲིད་པ་ལ་ཉིང་མཚམས་སྦྱར་ནས་མ་གཏོགས་ལས་ཉོན་གྱིས་དེད་ནས་འཁོར་བ་ལ་སྐྱེ་གི་མ་རེད་ཟེར། ད་འཁོར་བ་སྤངས་ཚར་རེད་དེ་རེད་བ། དེ་ཡིན་དུས་ད་མགོན་པོ་བྱམས་པ་གིས་རྒྱུད་བླ་མའི་གཞུང་ཞིག་ཡོད་རེད་བ། འཕགས་པས་རྒ་དང་ན། འཕགས་པས་རྒ་དང་ན་དང་འཆི་བའི་སྡུག་བསྔལ་རྩད་ནས་སྤངས། ད་འཕགས་པས་རྒ་དང་ན་ག་རེ་ཟེར། ད་འདི་ཚིག་དེ་འགྲོ་མ་སོང་། ད་གང་ལྟར་བྱང་ཆུབ་སེམས་དཔའ་ས་དང་པོ་ཐོབ་པ་ཡན་ཆད་ནས་འཆི་ཡ་སྤངས་པ་རེད། སྐྱེ་ཡ་སྤངས་པ་རེད། རེད་བ། ལས་ཉོན་གྱིས་སྐྱེ་བ་དེ་སྤངས་པ་རེད། ལས་དང་ཉོན་མོངས་དབང་གིས་སྐྱེ། དེ་ལ་དེ་མེད་ཕྱིར་དེ་མེད་ཟེར་ལུང་དྲང་ཡ་དེ་འཕགས་པ་དེ་བྱང་ཆུབ་སེམས་དཔའ་ས་དང་པོ་ནས་བཞག་དགོས་འདུག་མ་གཏོགས་འཕགས་པ་ཡན་ཆད་བཞག་གི་ཡོད་མ་རེད། ཉན་ཐོས་མཐོང་ལམ་པ་དང་སྒོམ་ལམ་པ་དེ་ཚོ་ལས་ཉོན་གྱིས་འཁོར་བ་ལ་སྐྱེ་འགྲོ་གི་ཡོད་རེད། རེད་བ། འཁོར་བ་སྤངས་ཡོད་མ་རེད། ད་དགྲ་བཅོམ་པ་ཐོབ་སོང་ན་འཁོར་བ་སྤངས་འགྲོ་གི་རེད་མ་གཏོགས་རེད་བ། དེ་ཡིན་དུས་ད་འཕགས་པས་རྒ་དང་ན་བ་དང་འཆི་བའི་སྡུག་བསྔལ་རྩད་ནས་སྤངས། ལས་དང་ཉོན་མོངས་དབང་གིས་སྐྱེ། དེ་ལ་དེ་མེད་ཕྱིར་དེ་མེད་ཟེར་དུས། རྒྱུད་བླ་མའི་གཞུང་འདི་ནང་ལོགས་ལ་བྱང་ཆུབ་སེམས་དཔའ་དེ་ཚོ་བཤད་ཀྱི་ཡོད་རེད། ད་བྱང་ཆུབ་སེམས་དཔའ་དེ་ཚོ་འཁོར་བ་སྤངས་འགྲོ་གི་ཡོད་རེད་ནི། འཁོར་བ་སྤངས་འགྲོ་དུས་ནི་སེམས་ཅན་ནི་འཁོར་བ་ལ་ཡོད་རེད་བ། སེམས་ཅན་གཞན་དོན་བྱེད་ཡ་དེ་འཁོར་བ་པ་རེད་མ་གཏོགས་གཞན་ཡ་གི་དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དག་ས་ལ་གནས་པའི་སེམས་ཅན་དེ་ཚོ་གིས་ད་གཞན་དོན་བྱེད་ད་བྱེད་དགོས་ཀྱི་ཡོད་རེད་བྱས་ཏེ་གཙོ་བོ་དེ་སྡུག་བསྔལ་ཆེ་ས་དེ་ལ་ད་གཞན་དོན་བྱེད་དགོས་ཀྱི་ཡོད་རེད་བ། གཞན་དོན་བྱེད་སའི་གི་ཡུལ་གཙོ་བོ་འདྲ་བོ་དེ་འཁོར་བ་པ་སེམས་ཅན་པས་ལས་ཉོན་གྱི་གཞན་དབང་དུ་འགྲོ་དུས་ཉིད། ལས་དང་ཉོན་མོངས་པས་མནར་བསྡད་མཁན་གྱི་སེམས་ཅན་དེ་ཚོ་ལས་ཉོན་ནས་གྲོལ་ཡག་གི་ཆེད་དུ་ད་གཞན་དོན་མཛད་སའི་ཡུལ་དེ་འཁོར་བ་པ་ཆགས་བསྡད་ཡོད་རེད། ད་འཁོར་བ་ལ་ཕར་སྐྱེ་བ་ལེན་གྱི་རེད་གསུངས་རེད། ད་བྱང་ཆུབ་སེམས་དཔའ་ད་ས་གནས་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་འཁོར་བ་ལ་སྐྱེ་བ་ལེན་གྱི་རེད། སྐྱེ་བ་ལེན་ཡག་གི་རྒྱུ་དེ་གཙོ་བོ་དེ་སྙིང་རྗེ་ཆེན་པོ་གི་གཞན་དབང་དུ་སོང་ནས་འཁོར་བ་ལ་སྐྱེ་བ་ལེན་གྱི་རེད་ཟེར་བ། འཁོར་བ་ལ་སྙིང་རྗེ་ཆེན་པོ་གཞན་དབང་དུ་གྱུར་ནས་དེ་ནས་སྨོན་ལམ་གྱི་དབང་གིས་སྐྱེ་བ་ལེན་ཡག་རྒྱུ་སྙིང་རྗེ་ཆེན་པོ་བྱས། དེ་ནས་དེའི་དབང་གིས་སྨོན་ལམ་ད་རང་ཉིད་ཀྱི་གཅིག་གིས་གང་བསགས་བཞག་པ་དགེ་རྩ་གང་ཡོད་པ་དེ་བསྔོ་བ་སྨོན་ལམ་གནང་བྱས་ནས་དེ་ནས་སེམས་ཅན་གྱི་ཆེད་དུ་བསྔོ་བ་སྨོན་ལམ་གནང་གི་ཡོད་རེད་བ། ད་བྱང་ཆུབ་སེམས་དཔའ་རྒྱལ་སྲས་ཆེན་པོ་བདག་ཉིད་ཆེན་པོ་དེ་བཞག་ན། འོ་སློབ་དཔོན་ག་ས་ཞི་བ་ལྷ་གིས་སྨོན་ལམ་ག་འདྲ་བརྒྱབ་འདུག་ཡ། སྨོན་ལམ་གྱི་ཚིག་དེ་ད་ལྟ་ འདི་ན་ཡོད་རེད། ག་རེ་ཟེར་བ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་མཛད་པའི་སྤྱོད་འཇུག་ལེའུ་10་ཡོད་པའི་ནང་ནས་ལེའུ་10་པ་དེ་ད་སྨོན་ལམ་གྱི་ལེའུ་དེ་རེད། ད་སྨོན་ལམ་ཞིག་སྐྱོང་ཡོང་འདུག་ད་སྨོན་ལམ་མཐའ་མ་དེ་དཔེ་བསྡུས་ཤོས་དེ་ད་བསྡུས་ཟེར་ནས་མིན་སྡོམ་ཆེ་ཤོས་དེ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་དུས་ག་ལ་རང་ཉིད་ཀྱིས་བསགས་པའི་དགེ་རྩ་དེ་དེའི་ཆེད་དུ་བསྔོ་བ་བཏང་གི་ཡོད་རེད་བ། ད་དེའི་ཆེད་དུ་སྨོན་ལམ་རྒྱག་གི་ཡོད་རེད་བ། དེ་ག་ཟེར་སྨོན་ལམ་ཟེར་དུས་ག་ལ་ང་ཚོ་ཡོང་བ་ཤོག་མ་ཡོང་བ་ཤོག་ཟེར་ཡ་དེ་སྨོན་ལམ་རེད། སྨོན་ལམ་ཙམ་རེད། ད་སྨོན་ལམ་ངོ་མ་དེ་ག་རེ་རེད་ཟེར་ན། རང་ཉིད་ཀྱིས་བསགས་པའི་དགེ་རྩ་དེ་བསྔོ་བ་བྱས་དེ་རོ། རང་གིས་བསགས་པའི་དགེ་རྩ་གང་ཡོད་པ་དེ་སེམས་ཅན་སྤྱི་ལ་ཡང་ཕན་ཡག་གི་ཆེད་དུ་བསྔོ་བ་བྱས། ད་ལྟ་སྤྱོད་འཇུག་ནང་ལ་ཡོད་པ་ནང་བཞིན་དེ་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའ་དེ་ཚོ་བསྔོ་བ་སྨོན་ལམ་གནང་གི་ཡོད་རེད། དེ་ནས་རྒྱུ་སྙིང་རྗེ་ཆེན་པོ་བྱས། བསྔོ་བ་སྨོན་ལམ་དེའི་མཐུ་ལ་བརྟེན་ནས་སྐྱེ་བ་ལེན་གྱི་ཡོད་རེད་བ། དེ་ཡིན་དུས་ང་ཚོ་ནམ་རྒྱུན་བཟང་སྤྱོད་སྨོན་ལམ་འདོན་བསྡད་ཡ་དེ་རྟག་པར་བཟང་སྤྱོད་སྨོན་ལམ་འདོན་མཁན་དེ་ག་རེ་དེ་མ་གཏོགས་གཞན་པ་འདོན་ཡ་ཡོད་མ་རེད་བསམ་གྱི་ཡོད་ཟེར་བ། དེ་བཟང་སྤྱོད་སྨོན་ལམ་དེ་ཧ་ལས་པའི་གི་ད་དཔལ་དེ་བྱང་ཆུབ་སེམས་དཔའ་འབུམ་ཕྲག་གི་ད་གྲངས་ཀ་མེད་འགྱོག་གི་བྱང་ཆུབ་སེམས་དཔའ་གཅིག་གི་སྨོན་ལམ་ཚུར་བསྡུས་བཞག་རྒྱུ་ཅིག་རེད་འདུག་ད་བྱང་ཆུབ་སེམས་དཔའ་དཔེ་དང་དེའི་ནང་ལོགས་ལ་ད་ཅིག་གི་བྱང་ཆུབ་སེམས་དཔའི་སྨོན་ལམ་མ་བསྡུས་པ་མེད་པའི་བཟོ་འདྲ་ཅིག་རེད། དེ་ཡིན་དུས་ད་དེ་གལ་ཆེན་པོ་ཡིན་ཙང་དེ་རྟག་པར་ང་ཚོ་ཅིག་གི་སྨོན་ལམ་འདོན་ག་ཤོག་ལབ་དུས་ག་ལ་སྨོན་ལམ་དེ་བཟང་སྤྱོད་སྨོན་ལམ་འདོན་གྱི་ཡོད་རེད་བ། ད་དེ་རྟག་པར་འདོན་བསྡད་ཀྱི་འདུག་དེ་ག་རེ་ཡིན་ན་དེ་མ་གཏོགས་གཞན་པ་འདོན་ཡ་ཡོད་མ་རེད་བསམ་པའི་གི་བློ་སྐྱེ་གི་ཡོད་ན་ད་དེ་ནོར་འཁྲུལ་རེད། གང་ཡིན་ཟེར་ན་དེ་སྨོན་ལམ་དེ་རྒྱ་ཆེན་པོ་བྱང་ཆུབ་སེམས་དཔའི་གི་སྨོན་ལམ་ཤ་སྟག་ཅིག་ད་དེའི་ནང་འདུས་བསྡད་དུས་ད་བྱང་ཆུབ་སེམས་དཔའི་རྗེས་སུ་སོ་སོ་གི་སྨོན་ལམ་རྒྱག་ཤེས་ཀྱི་ཡོད་མ་རེད། ང་ཚོ་སྨོན་ལམ་རྒྱག་ཡོང་དུས་ད་ཕལ་ཆེར་ཚེ་འདིའི་སྒང་ལ་སྨོན་ལམ་རྒྱག་ཡ་ཅིག་མ་གཏོགས་ཕལ་ཆེར་སྨོན་ལམ་ཟབ་པོ་དེ་རྒྱབ་ཤེས་ཀྱི་མ་རེད། ད་བྱང་ཆུབ་སེམས་དཔའ་དེ་དག་གི་སྨོན་ལམ་སྐྱོང་ཤེས་པ་དེ་ང་ཚོ་རྗེས་ཟློས་བྱས་ནས་བརྒྱབ་པས་ན་ད་བྱང་ཆུབ་སེམས་དཔའ་དེ་དག་གི་རྗེས་སུ་སློབ་ནས་བསྔོ་བ་སྨོན་ལམ་ཆགས་ཀྱི་ཡོད་རེད། ཡག་པོ་ཞེ་དྲག་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་དེ་འདྲའི་བསམ་གྱི་ཡོད་ས་རེད། འགའ་ཤས་བཟང་སྤྱོད་སྨོན་ལམ་སྐྱོར་ཤོག་ལབ་དུས་ཨ་རྟག་པར་རེ་ཞིག་བཟང་སྤྱོད་སྨོན་ལམ་ག་རེ་རེད་ཟེར་ཡ་དེ་རེད། དེ་འདྲའི་ཅིག་བསམ་བསྡད་ཀྱི་འདུག་དེ་མ་རེད། ད་བྱང་ཆུབ་སེམས་དཔའ་ད་ལྟ་བཟང་སྤྱོད་སྨོན་ལམ་གསུང་པ་པོ་དེ་དང་པོ་ཐད་ཀར་གསུང་པ་པོ་དེ་ད་དེ་རེད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཟེར་གྱི་འདུག་བྱང་ཆུབ་སེམས་དཔའ་བཅོམ་ལྡན་འདས་ཀྱི་ཉེ་བའི་སྲས་བྱང་ཆུབ་སེམས་དཔའ་10་ཡོད་རེད། 10འི་ནང་གསེས་ཀྱི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཟེར་གྱི་སྨོན་ལམ་སྐྱོང་ཤེས་པ་ཅིག་རེད་ཤག་ད་དེའི་ནང་ལོགས་ལ་སྨོན་ལམ་སྐྱོང་ཤེས་པ་བྱས། དེ་ནས་ད་ང་རང་ཚོ་ད་ལྟ་མར་འདོན་ཡ་ཡོད་པ་དང་གཅིག་གི་གཟུགས་འདྲ་བོ་ཐོན་ཡ་ཡོད་པ་རེད་བ། དེ་སུས་གསུངས་པ་རེད་ཟེར་ན་སངས་རྒྱས་རང་གིས་གསུངས་པ་རེད། རྒྱལ་བ་ཤཱཀྱ་ཐུབ་པས་གསུངས་ཤེས་པ་ཅིག་རེད། རེད་བ། ཡིན་དུས་ག་ལ་དེའི་ནང་ལོགས་ལ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གི་སྨོན་ལམ་སྐྱོང་ཤེས་པ་བྱས། དེའི་ནང་ལོགས་ལ་བྱང་ཆུབ་སེམས་དཔའ་འབུམ་ཕྲག་གི་པའི་སྨོན་ལམ་ཆ་ཚང་དེའི་ནང་ལ་བསྡུས་བསྡད་པ་བྱས། རེད་བ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་སྨོན་ལམ་པས་ད་བྱང་ཆུབ་སེམས་དཔའ་དེའི་ནང་ལོགས་ད་བྱང་ཆུབ་སེམས་དཔའ་10་ཡོད་པའི་ནང་ནས་ད་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དེ་ཡང་ཁྱད་པར་དུ་འཕགས་པ་ད་དེའི་རྣམ་ཐར་ཀློག་པའི་ནང་ཞིབ་ཅིག་རེད་དོ། འོ་ཁོང་གི་སྨོན་ལམ་གསུངས་པ་བྱས། དེ་ཁོང་གི་སྨོན་ལམ་གསུངས་ནས་དེ་ནས་སྨོན་ལམ་བསྡུས་བསྡད་པ་ཅིག་རེད། ད་དེ་ན་བྱང་ཆུབ་སེམས་དཔའ་འབུམ་ཕྲག་གི་སྨོན་ལམ་བསྡུས་བསྡད་པ་ཅིག་རེད། དེ་ནས་ད་དངོས་སུ་ང་ཚོ་མར་སྐྱོར་ཡ་ཡོད་པ་དེ་སངས་རྒྱས་རང་གིས་གསུངས་བཞག་པ་བྱས། དེ་ཡིན་དུས་ག་ལ་སྨོན་ལམ་གྱི་རྒྱལ་པོ་ལབ་དགོས་རྒྱུ་མཚན་དེ་རེད། ད་ང་ཚོ་སྨོན་ལམ་གྱི་རྒྱལ་པོ་དེ་ལ་གཉིས་བཞག་ཡོད་རེད། ནམ་རྒྱུན་བཟང་སྤྱོད་སྨོན་ལམ་དེ་དང་བྱམས་པའི་སྨོན་ལམ་ཟེར་གཉིས་ཡོད་རེད་རོ། བྱམས་པའི་སྨོན་ལམ་ཟེར་དུས་རྒྱལ་བ་བྱམས་པ་མགོན་པོ་གི་སྨོན་ལམ་སྐྱོན་བཞག་པ་གཞུང་བསྡུས་བསྡུས་བྱས་ཡོད་རེད། དེ་བྱམས་པའི་སྨོན་ལམ་རེད། རེད་བ། དེ་སངས་རྒྱས་ཀྱིས་གསུངས་པ་རེད། དེ་ནས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གིས་གསུངས་པའི་སྨོན་ལམ་དེ་བཟང་སྤྱོད་སྨོན་ལམ་ཟེར་མཁན་དེ་ཡང་སངས་རྒྱས་གསུངས་པ་རེད། དེ་འདྲ་ཡིན་དུས་ད་བྱང་ཆུབ་སེམས་དཔའ་དེ་དག་གིས་ད་བྱས་ཙང་ངས་ག་ནས་འཁྲུལ་བ་ལབ་ན། ཁ་སང་བྱང་ཆུབ་སེམས་དཔའ་ད་དེ་ཚོ་གིས་སྙིང་རྗེ་འབའ་ཞིག་དབང་གིས་སྐྱེ་བ་ལེན་གྱི་རེད། འཁོར་བ་ལ་སྐྱེ་བ་ལེན་གྱི་རེད། རེད་བ། འཁོར་བ་ལ་ཉིང་མཚམས་སྦྱོར་དགོས་རེད། སྐྱེ་བ་ལེན་གྱི་རེད། སྐྱེ་བ་ལེན་ཡག་གི་རྒྱུ་དེ་ག་རེ། སྙིང་རྗེ་ཆེན་པོ་བྱས། དེ་མཉམ་དུ་ལ་སྨོན་ལམ་རེད། སྨོན་ལམ་གྱི་མཐུ་ལ་བརྟེན་ནས་སྐྱེ་བ་ལེན་གྱི་ཡོད་རེད། རེད་བ། སྨོན་ལམ་དེ་དཔེ་གལ་ཆེན་པོ་རེད་དོ། སྨོན་ལམ་མེད་པ་ཡིན་ན་སྙིང་རྗེ་ཆེན་པོ་ཡོད་པ་ཡིན་ན་ཡང་གཅིག་གིས་གཞན་དོན་བྱེད་ཡ་ལ་ཡ་ད་མཐུན་རྐྱེན་དེ་ཚང་གི་ཡོད་མ་རེད། སྨོན་ལམ་གྱི་མཐུ་ཟེར་དཔེ་གལ་ཆེན་པོ་རེད་དོ། སྨོན་ལམ་ཡོད་པ་ཡིན་ན་དེ་ཡང་གཞན་དོན་བྱེད་ཐུབ་ཡ། སྨོན་ལམ་མེད་པ་ཡིན་ན་རྦད་དེ་ཐུགས་བརྩེ་བ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་གཞན་དོན་བྱེད་ཡ་དེ་ཏོག་ཙམ་རིང་པོ་མེད་པ་ཅིག་ཡིན་དགོས་ཡིན་ས་རེད། དེ་ང་ཚོས་ག་དུས་ཡིན་ན་སྨོན་ལམ་རྒྱག་དགོས་རེད་ཟེར་གྱི་འདུག་སྨོན་ལམ་རྒྱག་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། སྨོན་ལམ་དེ་ཡང་ཁ་ཙམ་ཚིག་ཙམ་མ་ཡིན་པ་ད་ལྟ་འདི་བཟང་སྤྱོད་སྨོན་ལམ་སོགས་རེད། རེད་བ། དེ་འདྲས་ཀྱི་རྗེས་སུ་བསླབ་ན་བྱང་ཆུབ་སེམས་དཔའི་རྗེས་སུ་བསླབ་ན་བསྔོ་བ་སྨོན་ལམ་བྱེད་ཡ། སངས་རྒྱས་ཀྱི་རྗེས་སུ་བསླབ་ནས་བསྔོ་བ་སྨོན་ལམ་བྱེད་ཡ་ཟེར། མདོར་བསྡུས་ནས་མ་གི་བཟང་སྤྱོད་སྨོན་ལམ་ནང་ལོགས་ལ་ཚིགས་བཅད་གཉིས་འདུག་འཇམ་དཔལ་དཔའ་བོ་ཟེར་ཡ་གི་བྱང་ཆུབ་སེམས་དཔའི་སྨོན་ལམ་བྱེད། བྱང་ཆུབ་སེམས་དཔའ་གི་རྗེས་སུ་བསླབ་ནས་བསྔོ་བ་སྨོན་ལམ་གནང་གི་ཡོད་རེད། དུས་གསུམ་གཤེགས་པ་ལབ་དུས་ག་ལ་དེའི་ཚིགས་བཅད་དེ་གིས་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་རྗེས་སུ་བསླབ་ནས་བསྔོ་བ་སྨོན་ལམ་བྱེད་ཀྱི་ཡོད་རེད། ང་ཚོ་ནི་བྱེད་མ་ཤེས་དུས་ད་ཁོང་རྣམ་པ་གསུངས་བཞག་པ་དེ་རྗེས་ཟློས་བྱས་ཕྱིན་པ་ཡིན་ན་དེ་གིས་ཐེབས་ཀྱི་ཡོད་རེད། སྨོན་ལམ་ཐེབས་ཀྱི་ཡོད་རེད་རོ། སྨོན་ལམ་དེ་རྣམ་དག་ཆགས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་ཙང་ད་སྨོན་ལམ་རྒྱག་པ་དེ་གལ་ཆེན་པོ་རེད་དོ། བྱས་ཙང་ངས་ནམ་རྒྱུན་བཟང་སྤྱོད་འདོན་དུས་བཟང་སྤྱོད་དེ་རྟག་པར་འདོན་གྱི་འདུག་ག་རེ་ཡིན་ནའང་བསམ་པ་ཅིག་དྲན་གྱི་ཡོད་ས་རེད། དེ་མ་གཏོགས་འདོན་ཡ་ཡོད་མ་རེད་བས་ཟེར་མཁན་བཟོ་རེད་རོ། ག་དུས་ཡིན་ནའི་བཟང་སྤྱོད་འདོན་དུས་འདི་འདྲ་ལབ་ཀྱི་འདུག་ད་དེ་མ་ཤེས་པའི་རྟགས་རེད་དོ། དེ་འདྲས་རེད་ཤག་དེ། འོ་ཡ། ད་ཁ་སང་གི་མཚམས་དེ་དེར་བྱང་ཆུབ་སེམས་དཔའ་ཟེར་ཡ་དེ་གིས་སྲིད་པ་འཁོར་བ་ལ་མར་སྐྱེ་བ་ལེན་ཡག་གི་དགོངས་པ་བཞེས་བྱས་ནས་ཡར་འགྲོ་ཡག་གི་དགོངས་པ་བཞེས་ཀྱི་ཡོད་མ། ད་སེམས་ཅན་སྐྱབས་མེད་པ་དེ་དག་གི་ཆེད་དུ་ངས་དོན་དག་བྱེད་ཀྱི་ཡིན་ཟེར་མར་སྐྱེ་བ་བཞེས་ཀྱི་ཡོད་རེད། ཉན་རང་དགྲ་བཅོམ་པ་དང་ཉན་རང་སློབ་པ་འཕགས་པ་དེ་ཚོ་གིས་སློབ་པ་འཕགས་པ་དེ་ཚོ་རང་ཉིད་ཐར་པ་ཐོབ་ན་བསམ་པའི་གི་བརྩོན་འགྲུས་རང་བྱེད་མ་གཏོགས་གཞན་དོན་གྱི་ཆེད་དུ་ངས་བྱེད་ཀྱི། བསམ་བློ་འཁོར་གྱི་ཡོད་མ་རེད། དེ་ནས་དགྲ་བཅོམ་པའི་གོ་འཕང་ཐོབ་པས་ནས་ད་ང་རང་གཅིག་པུ་དགྲ་བཅོམ་པའི་གོ་འཕང་ཐོབ་པས་ནས་སྐྱིད་ཤང་ཡིན་བསམ་པ་ཅིག་མ་གཏོགས་གཞན་གྱི་དུས་ནའང་ང་འཁོར་བ་ལ་སྐྱེ་བ་ལེན་བསམ་པའི་གི་བསམ་པ་དེ་ཡོང་གི་ཡོད་མ་རེད། ཁོ་འཇིགས་སྣང་སྐྱེ་གི་ཡོད་རེད། ངས་ཁ་སང་ཞུས་ཡིན་པ། རི་རྩེ་ལ་སླེབས་ཡོང་དུས་རིའི་སྒང་ལ་མར་ད་རི་རྩེ་ལ་སླེབས་ཚར་བའི་རྗེས་ལ་དེ་ནས་འཇིགས་པ་དེ་ག་རེ་ཟེར། མ་གི་རི་རྩེ་ནས་རྩ་ནས་ཡར་འཛེགས་ཡོང་དུས་དཀའ་ངལ་ཞེ་པོ་ཅིག་ཡོད་པ་དེ་མཐོང་ཡོང་དུས་ད་ཡ་གི་སླེབས་དུས་སྐྱིད་ཤང་ཡིན་བསམ་པ་ཅིག་སླེབས་ཡོང་དུས། ད་མ་གི་སྐྱིད་ཤང་ཡིན་བསམ་པའི་གི་ཚོར་བ་དེའི་ཤུགས་ཀྱིས་མི་ནས་ཡར་འཛེགས་ཡོང་དུས་དཀའ་ངལ་དེ་དྲན་གི་ཡོད་རེད། འཇིགས་སྣང་སླེབས་གི་ཡོད་རེད། ད་མར་འགྲོ་ནས་ཡར་འཛེགས་དགོས་ཞུ་ན་འཛེགས་ཐུབ་ས་མ་རེད་ཟེར་གྱི་ཡོད་རེད། མར་བབས་ནས་ཡར་འཛེགས་གི་མེད། ད་མར་བབས་གི་མེད་ཟེར་གྱི་ཡོད་རེད། དེ་བཟོ་འདྲ་ཅིག་ཆགས་ཀྱི་ཡོད་ཟེར། ཉན་རང་དགྲ་བཅོམ་པ་དེ་ཚོ་ད་མར་བབས་ནས་ཡར་འཛེགས་གི་མེད་ལབ་ན། ད་མར་བབས་གི་ཡ་མེད། ད་དེ་ག་རང་ཡིན་སྐྱིད་ཤོས་ཡིན་ཟེར་གྱི་ཡོད་རེད། དེ་བཟོ་འདྲ་ཅིག་རེད། ད་བྱང་ཆུབ་སེམས་དཔའ་དེ་ཚོ་མར་ཡར་དཀའ་ལས་བརྒྱབ་ནས་ཡར་སླེབས་པའི་ནས་རྟོགས་པ་ཡོང་དུས་མཐོ་པོ་སླེབས་པའི་ནས་མར་བབས་ཀྱི་ཡིན། མར་བབས་ནས་མ་གི་སྐྱོ་པོ་དེ་ཚོ་རོགས་པ་བྱེད་ག་འགྲོ་གི་ཡིན། ཡར་འཛེགས་ཀྱི་ཡིན། དེ་འདྲས་ཅིག་གི་སྙིང་སྟོབས་ཡོད་བསྡད་པ་ཅིག་ཆགས་ཡོད་རེད་པ། འཁོར་བ་ལ་སྐྱེ་བ་ལེན། འོ་ད་དེ་གི་ཁ་སང་གི་མཚམས་དེ་བྱས། མཚམས་དེ་ལ་འགྲེལ་བཤད་ཕྲན་བུ་ཞུས་པ་བྱས། ད་དེའི་གཞུག་གུ་ལ་ད་ང་ཚོ་ད་ལྟ་དེ་ག་རེ་ཟེར། སངས་རྒྱས་ཀྱི་གསུང་དེ་ལ་ཡང་སངས་རྒྱས་ཀྱིས་གསུངས་པའི་གི་མདོ་དེ་ད་མདོ་ཟེར་དགོས་རེད། མདོ་ཡི་ཆོས་འཁོར་དེ་ལ་རིམ་པ་གསུམ་བཤད་ཀྱི་ཡོད་རེད་བ། རིམ་པ་དང་པོ་བདེན་བཞིའི་ཆོས་འཁོར། རིམ་པ་གཉིས་པ་མཚན་ཉིད་མེད་པའི་ཆོས་འཁོར། རིམ་པ་གསུམ་པ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ནས། ད་བཅོམ་ལྡན་འདས་ཀྱིས་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་རིམ་པ་གསུམ་འཇོག་སྟངས་དེ་དེ་འདྲ་རེད་བ། མདོ་སྡེ་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་རིམ་པ་ཅིག་ཡོང་སྟངས་དེ། འོ་ད་བཀའ་དང་པོ་བདེན་བཞིའི་ཆོས་འཁོར་ཟེར་དུས་ཝཱ་ར་ཎ་སི་ལ་གསུངས་པ་རེད་བ། ད་མཚན་ཉིད་མེད་པའི་ཆོས་འཁོར་ཟེར་དུས་བྱ་རྒོད་ཕུང་པོ་རུ་གསུངས་པ་རེད་བ། ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་དུས་ཡངས་པ་ཅན་ལ་གསུངས་ཡོང་དུས་ག་ལ། ད་ཐ་མ་གཉིས་དེ་ཆོས་འཁོར་ཐ་མ་གཉིས་དེ་ད་ཡོངས་གྲགས་བྱས་ནས་གསུངས་མེད་པ་ཡིན་དུས་ག་ལ། ད་དེ་ཡིན་དགོས་རེད་བ། བཀའ་དང་པོ་བདེན་བཞིའི་ཆོས་འཁོར་ཟེར་གྱི་བ། ཝཱ་ར་ཎ་སི་ལ་གསུངས་པའི་བདེན་བཞིའི་ཆོས་འཁོར། བདེན་བཞིའི་ཆོས་འཁོར་རྗེས་སུ་འཇུག་མཁན་གྱི་དེ་ནས་སྡེ་པ། ཉན་ཐོས་སྡེ་པ་གཉིས་དེ། བྱེ་བྲག་སྨྲ་བ་མདོ་སྡེ་པ། དེའི་ནང་ནས་གཙོ་བོ་བྱེ་བྲག་སྨྲ་བ། རེད་བ། མདོ་སྡེ་པའི་གི་ཁོངས་གཏོགས་ས་མདོ་གཅིག་ཨ་ཡོད་མ་ཡོད་ལྟ་རྒྱུ་རེད། རེད་བ། མདོ་སྡེ་པ་ཟེར་ཡ་དེ་བྱེ་བྲག་སྨྲ་བ་ནས་མར་བྱེད་བསྡད་པ་ཅིག་མཐོང་བསྡད་པ་ཅིག་རེད་དོ། ང་ཚོ་ཡིན་ན་ཁྱིམ་ཚང་གཅིག་ནས་མར་ཁྱིམ་ཚང་ལོགས་ཀ་མཐོང་བསྡད་དུས་ཁོངས་གཏོགས་ས་གང་ཡོད་མ་རེད་བ། ཡོད་རེད་ཡོད་མ་རེད། ང་ཚོས་དཔེར་ན་བོད་ལ་ཆ་བཞག་ན་ཕ་ཡུལ་ལ་ཆ་བཞག་པ་ཡིན་ན་ཁྱིམ་ཚང་དང་པོ་སྔོན་མ་སྔོན་མ་ཁྱིམ་ཚང་ཡོད་བསྡད་ཡ་གཅིག་ཡོད་རེད་བ། དེ་ནས་མར་བྱེད་བསྡད་མཁན་དེ་ཚོ་ལ་མིང་ཡོད་མ་རེད། མིང་ཡོད་མ་རེད། པ་ཕའི་གི་མིང་སོ་རེད། ཨ་མའི་མིང་སོ་རེད། ད་གཙོ་བོ་པ་ཕའི་མིང་བཏགས་ཞེས་པ་སོ་རེད་མ་གཏོགས་ཡོད་མ་རེད། ཁྱིམ་ཚང་སྔོན་མ་དེ་ཚོ་ལ་ཁྱིམ་ཚང་མིང་ཡོད་རེད། མིང་ཡོད་རེད། ད་མར་བྱེད་བསྡད་པའི་སོ་རེད་ཅིག་ད་བྱེ་བྲག་སྨྲ་བའི་གི་སྡེ་པ་ཟེར་ཅིག་ཡོད་བསྡད་པ་ཅིག་མདོ་སྡེ་པའི་སྡེ་པ་ཟེར་དེ་ནི་མར་མཐོང་བསྡད་པ་ཡོད་དུས་ཁོ་ཁོངས་གཏུགས་ས་འདྲ་བོ་ཅིག་མདོ་ཡོད་ས་མ་རེད། ད་ཡ་གི་གཏུགས་ན། བྱེ་བྲག་སྨྲ་བའི་གི་སྡེ་པའི་གི་ཁོངས་གཏུགས་སའི་འཁོར་ལོ་དང་པོ་ལ་ཁོངས་གཏུགས་དགོས་རེད་མ་གཏོགས་མདོ་སྡེ་པའི་གི་གཞུང་ཡིན་ཟེར་ན་ཁོངས་གཏུགས་ས་ཅིག་མི་འདུག་རེད་བ། ད་ངས་དེ་ག་འཕྲོས་འགྲོ་གི་རེད། ད་དེ་ཡིན་དུས་ད་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་གསུངས་པའི་སྐབས་སུ་དེ་ནས་པཱ་ལིའི་གཞུང་ནས་གསུངས་ཡིན་ཟེར་ར། ང་ཚོས་ད་ལྟ་དེ་གསུངས་འདུག་པཱ་ལིའི་གཞུང་ལེགས་སྦྱར་གྱི་གཞུང་ཟེར། པཱ་ལིའི་གཞུང་ལབ་དུས་ག་ལ་ཡུལ་མིའི་གི་སྐད་འདྲ་བོ་ཅིག་མིན་འགྲོ། ཡུལ་མིའི་སྐད། ཡུལ་མིའི་སྐད་ལབ་དུས་ག་ལ་ང་ཚོའི་ཡུལ་མིའི་གི་ད་ཡུལ་གྱི་མི་མང་གི་སྐད་བཟོ་རེད། ད་པཱ་ལིའི་གི་ལེགས་སྦྱར་སྐད་ལབ་དུས་ཏོག་ཙམ་ཡ་རིག་གནས་མཐོ་པོ་དང་ཤེས་ཡོན་ཅན་གྱི་ད་སྐད་འདྲ་བོ་ཅིག་ཡིན་ས་རེད། སྐད་རིགས་མཐོ་བ་འདྲ་བོ་ཅིག་དེ་ཡིན་དུས་ད་དང་པོ་བཅོམ་ལྡན་འདས་ཀྱིས་ཡུལ་མིའི་སྐད་ལ་གསུངས་བཞག་པ་དེ་དེ་རེད། འཁོར་ལོ་དང་པོ། བདེན་བཞིའི་ཆོས་འཁོར། ད་དེའི་འཁོར་ལོ་དང་པོ་དེ་བཀའ་བརྩིས་བྱས་ནས་དེའི་གི་ག་རེ་ཟེར། ད་བཀའ་བརྩིས་ནས་དེ་ནས་གྲུབ་མཐའ་སྨྲ་མཁན་དེ་ལ་གཙོ་བོ་དེ་བྱེ་བྲག་སྨྲ་བ་ཟེར་གྱི་འདུག་ད་བྱེ་བྲག་སྨྲ་བ་གིས་འཁོར་ལོ་དང་པོ་མ་གཏོགས་སངས་རྒྱས་ཀྱི་བཀའ་ཁས་ལེན་གྱི་མི་འདུག་སངས་རྒྱས་ཀྱི་བཀའ་ཁས་ལེན་གྱི་མེད་པ་ཡིན་དུས་འཁོར་ལོ་བར་པ་འཁོར་ལོ་ཐ་མ་ཟེར་ཡ་དེ་སངས་རྒྱས་ཀྱི་བཀའ་མ་རེད་ཟེར་གྱི་ཡོད་རེད། ད་སངས་རྒྱས་ཀྱི་བཀའ་མ་རེད། སྟོང་པ་ཉིད་སྟོན་པའི་གི་གཞུང་དེ་སངས་རྒྱས་བཀའ་མ་རེད། སྟོང་ཉིད་ཟེར་ཡ་དེ་སྟོན་ཡ་གི་སངས་རྒྱས་ཀྱིས་གསུངས་ཡོད་མ་རེད། རེད་བ། སྟོང་ཉིད་ཟེར་ཡ་ད་ལྟ་ང་ཚོ་སྟོང་ཉིད་རྟོགས་པའི་ཉན་ཐོས་དགྲ་བཅོམ་པ་རང་རྒྱལ་དགྲ་བཅོམ་པ་ཐེག་ཆེན་དགྲ་བཅོམ་པ་ཐོབ་ཡ་ལ་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་རེད་ཟེར་ཡ་གི་སྟོང་པ་ཉིད་བྱེད་རོགས། དེ་སངས་རྒྱས་ཀྱིས་གསུངས་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། ད་ཉན་ཐོས་སྡེ་པ་བྱེ་བྲག་སྨྲ་བ་གིས་སངས་རྒྱས་ཀྱིས་དེ་གསུངས་ཡོད་མ་རེད། རེད་བ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་རེད་ཟེར་ཡ་གི་རང་བཞིན་གྱིས་གྲུབ་པའི་སྟོང་པ་ཟེར་ཡ་དེ་སངས་རྒྱས་བཀའ་གསུངས་ཡོད་མ་རེད། ཆོས་འཁོར་དེ་ལ་འཁོར་ལོ་དང་པོ་ཡིན་པས་ཁྱབ་ཟེར། ད་ལུང་གི་ཆོས་འཁོར་ལ་འཁོར་ལོ་དང་པོ་ཡིན་པས་ཁྱབ་ཟེར་ཡིན་གྱི། ད་བྱེ་བྲག་སྨྲ་བ་དེ་ཚོ་གིས་ཐེག་ཆེན་སངས་རྒྱས་བཀའ་མ་རེད་ཟེར་སྐུར་བ་བཏབ་ཀྱི་ཡོད་རེད་བ། སྐུར་བ་བཏབ་ཡོང་དུས་ད་ཐེག་ཆེན་བཀའ་སྒྲུབ་མཛད་ཡོང་གི་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས། མགོན་པོ་ཀླུ་སྒྲུབ་ཀྱིས་ཐེག་ཆེན་གྱི་བཀའ་སྒྲུབ་ཀྱི་ཡོད་རེད་བ། ཐེག་ཆེན་གྱི་བཀའ་དྲིན། ཐེག་ཆེན་གྱི་ད་འཁོར་ལོ་བར་པ་གཙོས་ཤེར་ཕྱིན་གྱི་མདོ་འཁོར་ལོ་བར་པ་དེ་སངས་རྒྱས་བཀའ་ཡིན་པར་སྒྲུབ་ཡ། རེད་བ། དེའི་གི་དགོངས་འགྲེལ་འཁོར་ལོ་བར་ཐ་མ་དེ་ཡང་སངས་རྒྱས་བཀའ་ཡིན་པར་སྒྲུབ་ཡ། གཙོ་བོ་དེ་ད་འཁོར་ལོ་བར་པ་དེ་སངས་རྒྱས་བཀའ་ཡིན་པར་སྒྲུབ་ཀྱི་ཡོད་རེད། མགོན་པོ་ཀླུ་སྒྲུབ། དེ་ཚོ་མགོན་པོ་ཀླུ་སྒྲུབ་མ་བྱུང་གོང་ལ་ཡང་ཕལ་ཆེར་ད་མགོན་པོ་ཀླུ་སྒྲུབ་ག་རེ་ཟེར། ད་ག་དུས་ཕེབས་པ་རེད། བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་400འི་རྗེས་ལ་ཕེབས་རེད་བ། ད་དེའི་བར་དུ་ལོ་400གི་བར་དུ་བ་ལ་ཡང་ ཐེག་ཆེན་གྱི་བཀའ་དེ་ཚོ་རྦད་དེ་དེ་བྱས་རེད་བ། ཐེག་ཆེན་གྱི་གཞུང་ཡོད་རེད་བ། དེ་ཚོ་གང་ག་ལོ། དེ་ག་རེ་ཟེར་བ་རེད་ད། སློབ་སྦྱོང་བྱེད་མཁན་དེ་ཚོ་མེད་པ་ཆགས། དེ་ཐེག་ཆེན་གྱི་གཞུང་དེ་ཚོ་སློབ་སྦྱོང་བྱེད་མཁན་གྱི་སྐྱེས་བུ་དེ་ཚོ་ཡང་མེད་པའི་བཟོ་འདྲ་བྱས། ཐེག་ཆེན་གྱི་གཞུང་དེ་ཚོ་ད་སློབ་སྦྱོང་བྱེད་ས་གི་ལྟེ་གནས་ནང་ལོགས་ལ་དཔེར་ན་ནཱ་ལེནྡྲ་ཟེར་དུས་ག་ལ་ཕལ་ཆེར་མགོན་པོ་ཀླུ་སྒྲུབ་མ་བྱུང་གོང་ལ་ཡོད་རེད་བ། ནཱ་ལེནྡྲ་བཙུགས་ཚར་རེད་བ། ད་བཤད་གྲྭ་ཆེན་པོ་བཞི་ཚོ་དེའི་ནང་ལ་ཕལ་ཆེ་བ་ཅིག་ད་ང་རང་བསམ་ཚུལ་རེད། ད་ཕལ་ཆེ་བ་ཅིག་པཱ་ལིའི་གཞུང་ནས་བཤད་པའི་གི་གཞུང་དེ་སློབ་སྦྱོང་བྱས་པ་མ་གཏོགས་ལེགས་སྦྱར་གཞུང་ནས་བཤད་པའི་གི་དེ་ཕལ་ཆེར་ད་ལྟ་དེ་ཐེག་ཆེན་གྱི་མདོ་དེ་ཚོ་སློབ་སྦྱོང་བྱེད་ཡ་གོ་སྐབས་མེད་ཟེར། དེ་ཚོ་ཡོད་མ་རེད། དེ་སངས་རྒྱས་བཀའ་མ་རེད་ལབ་ཚར་བ། སངས་རྒྱས་བཀའ་མ་རེད་ལབ་དུས་ག་ལ་ད་དེ་ཚོ་གཞུང་དེ་ཚོ་ད་ག་རེ་ཟེར་བ་རེད། མཆོད་པ་བྱེད་ཀྱི་ཡོད་མ་རེད་བ། ད་མཆོད་པ་བྱེད་ཀྱི་མེད་པ་ཡིན་དུས་མཆོད་པ་བྱེད་མཁན་གྱི་ལྷ་དང་ཀླུ་དང་དེ་ཚོ་གི་གདན་འདྲེན་ཞུས་ཟེར་བ། ལྷ་ཡུལ་ལ་གདན་འདྲེན་ཞུས། ད་ལྷ་ཡུལ་ལ་ཡར་གདན་འདྲེན་ཞུས། ཀླུ་ཡུལ་ལ་མར་གདན་འདྲེན་ཞུས་བྱས་ནས་ཤེར་ཕྱིན་གྱི་མདོ་དེ་ཚོ་ད་ཀླུ་གདན་འདྲེན་ཞུས་པའི་ལོ་རྒྱུས་འདུག་བ། དེ་འདི་ཡིན་དུས་ད་སངས་རྒྱས་བཀའ་མ་རེད་ཟེར་ལབ་དུས་ད་མགོན་པོ་ཀླུ་སྒྲུབ་ཕེབས་རེད་བ། མགོན་པོ་ཀླུ་སྒྲུབ་ཕེབས། ནཱ་ལེནྡྲ་ལ་ཕེབས། ནཱ་ལེནྡྲ་ལ་སློབ་སྦྱོང་གནང་། སློབ་སྦྱོང་གནང་ཡིན་དུས་དེ་ནས་གཞི་ནས་ད་ག་རེ་ཟེར་བ། ད་ནཱ་ལེནྡྲ་གི་མཁན་པོ་མཛད། མཁན་པོ་མཛད་ནས་དེ་ནས་ནཱ་ལེནྡྲ་གི་དགེ་འདུན་དེ་ཚོ་འཚོ་བ་མཐུན་རྐྱེན་སྦྱར། དེ་ནས་རྗེས་ནས་ཀླུ་ཡུལ་ལ་ཕེབས། ཀླུ་ཡུལ་ལ་ཕེབས་ནས་དེ་ནས་ཀླུ་ཡུལ་ལ་ཡོད་བསྡད་ཡག་གི་སངས་རྒྱས་ཀྱི་བཀའ་འཁོར་ལོ་བར་པ་གི་ཤེར་ཕྱིན་གྱི་མདོ་དེ་ཚོ་ཀླུ་ཡུལ་ལ་ཡོད་བསྡད་ཡག་ཡར་གདན་འདྲེན་ཞུས། གདན་འདྲེན་ཞུས་པ་ལ་བརྟེན་ནས་གཞི་ནས་དེའི་དགོངས་འགྲེལ་འགྲེལ་བ་བརྩམས་རེད་བ། དགོངས་འགྲེལ་རིགས་པའི་ཐོག་ནས་བརྩམས་པ་དང་ལུང་གི་ཐོག་ནས་བརྩམས་པ་ཟེར་དགོངས་འགྲེལ་བ་དེ་ལ་གཉིས་བརྩམས་ཀྱི་ཡོད་རེད་བ། དེ་ནས་བརྩམས་པ་ལ་བརྟེན་ནས་དེའི་སྐབས་ལ་ཡང་ད་བྱེ་བྲག་སྨྲ་བ་གི་སྡེ་པའི་གི་རྗེས་སུ་འབྲང་མཁན་གྱི་སློབ་དཔོན་བདེ་བྱེད་ཟེར་ཡག་ཅིག་སློབ་དཔོན་བདེ་བྱེད་ཟེར་ཡག་ཅིག་ཡོད་ས་རེད་བ། བྱེ་བྲག་སྨྲ་བ་གི་སློབ་དཔོན། བྱེ་བྲག་སྨྲ་བ་གི་སློབ་དཔོན་བདེ་བྱེད་ཞུ་ཡག་ཅིག་འདུག་བ་བ་ད་རིང་པོ་བདེ་བྱེད། བདེ་བྱེད་ཞུ་ཡག་ཅིག་འདུག་ཨོ་ཁོང་གིས་ད་ཐེག་ཆེན་སངས་རྒྱས་བཀའ་མ་ཡིན་པ་སྒྲུབ་ཡག་ཅིག་གི་གཞུང་ཆེན་པོ་ཅིག་བརྩམས་ཡོད་ས་རེད། ཐེག་ཆེན་སངས་རྒྱས་བཀའ་མ་རེད་རེད་བ། འོ་ཡ། ཐེག་ཆེན་སངས་རྒྱས་བཀའ་མ་རེད། ད་གཞུང་ཆེན་པོ་ཅིག་བརྩམས་ཡོད་ས་རེད། ད་དེ་ལ་ཡང་སློབ་དཔོན་གྱིས་ཐེག་ཆེན་སངས་རྒྱས་བཀའ་ཡིན་པ་སྒྲུབ་ཡག་རིགས་པའི་ཐོག་ནས་སྒྲུབ་ཡག་རིགས་ཚོགས་དྲུག་མཛད་ནས་ཐེག་ཆེན་སངས་རྒྱས་བཀའ་ཡིན་པ་སྒྲུབ་ཀྱི་ཡོད་རེད། འོ་བྱེ་བྲག་སྨྲ་བ་དང་དེ་ཚོ་གཙོ་བྱེ་བྲག་སྨྲ་བའི་གཞུང་དེ་བཀག་གི་ཡོད་རེད། བྱེ་བྲག་སྨྲ་བའི་གི་སྡེ་པའི་གི་ཁས་ལེན་དེ་བཀག་གི་ཡོད་རེད་ད། རེད་བ། ཐེག་ཆེན་སངས་རྒྱས་བཀའ་མ་ཡིན་ལབ་ཀྱི་འདུག་རེད་བ། ཨ་ནི་དེ་ཉན་ཐོས་སྡེ་པའི་གཞུང་དེ་ཐེག་ཆེན་སངས་རྒྱས་བཀའ་རེད་མ་རེད་ག་ས། འཁོར་ལོ་དང་པོ་དེ་སངས་རྒྱས་བཀའ་མ་རེད་མ་རེད། རེད་བ། དེ་སངས་རྒྱས་བཀའ་ཡིན་ན་ཐེག་ཆེན་སངས་རྒྱས་བཀའ་ཡིན་དགོས་རེད་ཟེར་ན་ད་བཀའ་སྒྲུབ་རིགས་པ་ཐེག་ཆེན་བཀའ་སྒྲུབ་རིགས་པ་ལེན་དགོས་རེད། སངས་རྒྱས་བཀའ་ཡིན་པ་སྒྲུབ་ཀྱི་ཡོད་རེད། ཡིན་ན་ཡང་བཀའ་སངས་རྒྱས་ཀྱི་བཀའ་ཡིན་མ་རེད་ལབ་ཡ་དེ་ད་རྒྱུ་མཚན་འདྲ་བོ་འོག་ལ་མར་གླེང་དགོས་འདུག་རོ། སངས་རྒྱས་བཀའ་མ་ཡིན་པ་སྐྱོན་བརྗོད་བྱེད་དགོས་རྒྱུ་མཚན་ད་དེ་ནས་མར་གླེང་དགོས་འདུག་ད་དེ་ཡིན་དུས་དེའི་རྩ་བ་དེ་རེད་ད། དེ་བཞིན་གཤེགས་པའི་ཐེག་ཆེན་ལས། བྱང་ཆུབ་སེམས་དཔའི་ཚོགས་བསྟེན་ན། དེ་ལ་ཀུན་ཏུ་རྨོངས་པ་རྣམས། རབ་ཏུ་དང་བས་སྨོད་པར་བྱེད། ད་གཙོ་བོ་དེ་བྱེ་བྲག་སྨྲ་བ་རེད། བྱེ་བྲག་སྨྲ་བའི་སྡེ་པ་དེ་ཚོ་རེད་རོ། རང་སྡེ། ཕྱི་རོལ་པ་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ལྟ་དེ་རིགས་པ་གི་བཀག་ཡ་དེ་ཕྱི་རོལ་པའི་གཞུང་བཀག་གི་ཡོད་མ་རེད་རོ། རང་སྡེ་རང་བཀག་གི་ཡོད་རེད། རང་གི་སྡེ་པ་སངས་རྒྱས་པའི་རྗེས་འགྲོ་གཅིག་པ་ཡིན་པ་གཅིག་གིས་དེ་མ་རེད་ལབ་ཡོང་དུས་དེ་སངས་རྒྱས་པའི་གསུང་ཡིན་པ་སྒྲུབ་དགོས་རེད་བ། རེད་བ་ཡ། སྡེ་པ་གཅིག་པ། སངས་རྒྱས་ཀྱི་རྗེས་འབྲང་གཅིག་པ། རྒྱལ་བ་ཤཱཀྱ་ཐུབ་པ་སྐྱབས་དང་མགོན་དཔུང་གཉེན་བསྟེན་མཁན་གཅིག་པ་ཡིན་པ་གཅིག་གིས་དེ་ནས་སེམས་ཅན་སངས་རྒྱས་བཀའ་མ་རེད། བཀའ་ལ་འཁོར་ལོ་དང་པོ་མ་གཏོགས་ཡོད་མ་རེད་ཟེར་དུས་ག་ལ་ད་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཡོང་དགོས་རེད་ད། དེ་བཞིན་སངས་རྒྱས་བཀའ་མ་ཡིན་པ་བསྟན་ཡོང་དུས། བཀག་ཡོང་དུས་ད་དེ་དོ། དེ་བཞིན་གཤེགས་པ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་བྱས། བདེ་བར་གཤེགས་པ་ཟེར་དུས་ག་ལ། སྤངས་རྟོགས་ཀྱི་བདེ་བར་གཤེགས་པ། རྟོགས་པ་བདེ་བར་གཤེགས་པ། སྤངས་པ་བདེ་བར་གཤེགས་པའི་བདེ་བར་གཤེགས་པ་བཅོམ་ལྡན་འདས་ཀྱིས། དེ་ནས་ཐེག་ཆེན་གྱི་མདོའི་ནང་ལོགས་ལ། ཐེག་ཆེན་གྱི་མདོའི་ནང་ལོགས་ལ། དེ་ནས་བྱང་ཆུབ་སེམས་དཔའི་གི། བྱང་ཆུབ་སེམས་ཟེར་ཅིག་བཤད་རེད་བ། བྱང་ཆུབ་སེམས་ཀྱི། བྱང་ཆུབ་སེམས་ཀྱི། བྱང་ཆུབ་སེམས་བཤད། བྱང་ཆུབ་སེམས་ཀྱི་རྒྱུ་བཤད། བྱང་ཆུབ་སེམས་སྐྱེ་ཡ་ལ་རྒྱུ་ཚོགས་ད་རྒྱུ་དགོས་རེད་བ། རྒྱུ་མེད་པ་ལ་བྱང་ཆུབ་སེམས་སྐྱེ་ཐུབ་མེད་ན་རྒྱུ། བྱང་ཆུབ་སེམས་ཟེར་དུས་འབྲས་བུ་ཅིག་རེད། འབྲས་བུ་དེ་རྒྱུ་ག་རེ་དེ་ཚོ་བཤད་རེད་བ། དེ་འདྲས་ཀྱི་ད་བྱང་ཆུབ་སེམས་དཔའི་གི། ག་རེ་ཟེར། བྱང་ཆུབ་སེམས་སྐྱེ་སྟངས་སྐོར་དང་། བྱང་ཆུབ་སེམས་སྐྱེ་སྟངས་ཀྱི་རྒྱུའི་རིམ་པ་སྐོར་དང་། དེ་ནས་སྤྱོད་པ་ག་རེ་ཡོད་པ། སྤྱོད་པ་ག་རེ་བསླབ་དགོས་རེད། སྦྱིན་སོགས་ཀྱི་སྤྱོད་པ། བསྡུ་བའི་དངོས་པོ་བཞི་ལ་སོགས་པ་དེ་འདྲས་ཀྱི་ཚོགས་བསྟན་ཡོད་དུས། དེ་འདྲས་ཀྱི་རྣམ་གཞག་དེ་ཐེག་ཆེན་གྱི་མདོའི་ནང་ལོགས་ལ་བསྟན་ཡོད་རེད། བསྟན་ཡོད་དུས་དེ་ལ་ཀུན་ཏུ་རྨོངས་པ་རྣམས་ཟེར་དེ་འདྲས་ཀྱི་རྣམ་གཞག་དེ་ལ་ད་ཅིག་གི་བྱང་ཆུབ་སེམས་དཔའི་སྤྱོད་པ་དང་བྱང་ཆུབ་སེམས་སྐྱེ་སྟངས་དང་རེད་བ། དང་པོ་ཐོག་མ་ལ་ཡང་བྱང་ཆུབ་སེམས་ཀྱི་རྒྱུ་ག་རེ་རེད། རྒྱུ་དེ་སྦྱང་སྟངས་དང་། བྱང་ཆུབ་སེམས་ཟེར་དེ་གི་སྤྱོད་པ་ག་རེ་རེད། དེ་ཚོ་གསུངས་བཞག་རྒྱུ་དེ་ཐེག་ཆེན་མདོའི་ནང་ལ་གསུངས་བཞག་རྒྱུ་དེ། དེ་ནས་རྨོངས་པ་མི་ཤེས་མཁན་གྱི། རེད་བ། མི་ཤེས་པ། མི་ཤེས་མཁན་གྱིས་དེ་ནས་ཁོང་ཁྲོ་ཟ་ནས། རེད་བ། ད་དེ་ཚོ་ག་བ་ཡོང་གི་རེད་ཟེར་གྱི་རེད་བ། ད་བྱང་ཆུབ་སེམས་སྐྱེ་ཟེར་དུས་རང་གཅེས་འཛིན་དོར་གཞན་གཅེས་འཛིན་ཉམས་ལེན་བྱེད་དགོས་དུས། ད་དེ་ཐོག་མ་མེད་པ་ནས་རང་གཅེས་འཛིན་ཤུགས་ཆེན་པོ་ཡོད་དེ་ཡིན་ཅིག་གི་དེ་འདྲའི་བློ་དེ་འདྲའི་ཅིག་གི་སྤྱོད་པ་འདྲ་པོ་ད་ཅིག་གི་གསུང་འདྲ་པོ་མཐོང་ཡོང་དུས་དགའ་གི་མ་རེད་བ། མ་དགའ་ནས་ད་དེ་གི་གནས་སྟངས་དེ་མ་ཤེས་ནས་རེད་བ། གཅིག་གིས་རང་གཅེས་འཛིན་འདོར་ལེན་བྱེད་ཡ། གཞན་གཅེས་འཛིན་ཉམས་སུ་བླང་ཡག་གི་སྤྱོད་པའི་སྐོར་གསུངས་ཡོང་དུས་གང་དུས་ཚོད་ད་ག་བ་ཡོང་གི་རེད་བསམ་པའི་སོ་སོའི་བློ་ཡུལ་དུ་མ་ཤོང་བའི་དབང་གིས་དེ་ནས་ཁོང་ཁྲོ་ཟ། རེད་བ། ཡང་ང་ཚོ་ཡིན་ན་སོ་སོ་གིས་སྒྲུབ་མ་ཐུབ་པའི་ཅིག་མི་གཞན་གྱིས་དེ་འདྲ་དེ་འདྲ་བྱེད་དགོས་ལབ་དུས། སྒྲུབ་མ་ཐུབ་པ་རྒྱུ་མཚན་དུ་བྱས་ནས་རེད་བ། དེ་གི་གནས་སྟངས་མ་ཤེས་པའི་དབང་གིས་དེ་ནས་ཁོང་ཁྲོ་ཟ་གི་འདུག་བ། རེད་བ། ཁོང་ཁྲོ་ཟ་བའི་དབང་གིས་ཁོང་ཁྲོ་ཟ་ཟ་ན་སྡུག་གི་ཅིག་མ་གཏོགས་ལབ་གི་མ་རེད་བ། ཡ་སྨད་ར་བཏང་གི་རེད་བ། དེ་ཡོད་མ་རེད་ཟེར། མེད་དེ་ངས་སྒྲུབ་ཐུབ་མི་འདུག་ཟེར་ཅིག་མ་གཏོགས་མཐའ་གཏུགས་ན་དེ་མ་གཏོགས་ཡོད་མ་རེད་བ། ཡིན་ན་ཡང་ད་ཁོ་རྨོངས་པ་མི་ཤེས་པ་དེའི་གནས་སྟངས་ཇི་མ་ཇི་བཞིན་མ་ཤེས་པའི་དབང་གིས་དེ་ནས་དེ་ལ་ཡང་ཁོང་ཁྲོ་ཟ་གི་ཡོད་རེད། ཁོང་ཁྲོ་ཟ་བའི་དབང་གིས་སྨོད་པ་བྱེད་ཡ་རེད་མ་གཏོགས་རྒྱུ་མཚན་གང་ཡོད་མ་རེད། རེད་བ། ཉན་ཐོས་སྡེ་པ་ལ་སོགས་པ་དེ་ཚོ་ཐེག་ཆེན་སངས་རྒྱས་བཀའ་མ་རེད་ཟེར་ནས་མ་ཡིན་པའི་རྒྱུ་མཚན་ངས་སྦྱོང་གི་མི་འདུག་ཟེར་གྱི་མ་གཏོགས་བཤད་ཐུབ་ཀྱི་ཡོད་མ་རེད། རེད་བ། དོན་དག་ངོ་མ་འདི་རེད། དེ་བཞིན་གཤེགས་སངས་རྒྱས་བཀའ་མ་ཡིན་པ་སྒྲུབ་ཡ་དེ་ཁོ་རང་སྨོད་པ་བྱེད་ཡ་རྒྱུ་མཚན་འདི་རེད་ཤག་དེ་གསུང་གི་ཡོད་རེད་བ། ད་གཙོ་བོ་མགོན་པོ་ཀླུ་སྒྲུབ་ཀྱིས་རང་སྡེ་བཀག་ཡོང་དུས་བྱེ་བྲག་སྨྲ་བ་གཙོ་བོ་བཀག་གི་ཡོད་རེད། དེའི་སྐབས་ལ་བཅོམ་ལྡན་ག་རེ་ཟེར་མགོན་པོ་ཀླུ་སྒྲུབ་བྱོན་བསྡད་པའི་སྐབས་ལ་བྱེ་བྲག་སྨྲ་བའི་གཞུང་ལུགས་དེ་དར་བསྡད་ཡོད་རེད་བ། ད་ལྟ་དེ་ཞུས་ཡིན་པ། མགོན་པོ་ཀླུ་སྒྲུབ་སྐབས་ལ་ཡང་བྱེ་བྲག་སྨྲ་བ་གི་སྡེ་པ་རྒྱུན་འཛིན་བྱེད་མཁན་ད་སློབ་དཔོན་ཅིག་ཡིན་ས་རེད། སློབ་དཔོན་བདེ་བྱེད་བདག་པོ་ཟེར། བདེ་བྱེད་བདག་པོ་རེད། སློབ་དཔོན་བདེ་བྱེད་ཟེར། བདག་པོ་མ་རེད་ད། དེ་བདེ་བྱེད་བདག་པོ་རེད་མི་འདུག་ད། སློབ་དཔོན་བདེ་བྱེད་ཟེར་གྱི་འདུག་རེད་བ། ཨ་ཡི་སློབ་དཔོན་བདེ་བྱེད་ཡིན། སློབ་དཔོན་བདེ་བྱེད་རེད་བས། འོ་ད་དེ་འདྲ་ཅིག་གི་སློབ་དཔོན། ད་དེ་གཉིས་མ་སོང་རེད་བ། གཙོ་བོ་དེ་སློབ་དཔོན་བྱེ་བྲག་སྨྲ་བ་གི་སློབ་དཔོན་ཅིག་རེད། སློབ་དཔོན་བདེ་བྱེད་ཞུ་ཡ་ཅིག་ཡོད། བདེ་བྱེད་བདག་པོ་ད་མ་རེད། བདེ་བྱེད་བདག་པོ་མ་རེད་རེད་བ། སློབ་དཔོན་བདེ་བྱེད་ཟེར་ཡ་ཅིག་གི། འོ་ད་བྱས་ཙང་སློབ་དཔོན་བདེ་བྱེད་ཞུ་ཡ་དེ་གིས་དེ་ནས་བྱེ་བྲག་སྨྲ་བའི་གཞུང་དེ་གཙོ་བོར་བཟུང་བྱས་ནས་ཐེག་ཆེན་སངས་རྒྱས་བཀའ་མ་རེད་ཟེར་གཞུང་པོ་ཏི་ཆེན་པོ་ཞིག་བརྩམས་ཡིན་ཟེར་བ། ད་དེ་ལ་དགག་པ་སྐྱོན་གྱི་ཡོད་རེད་རོ། ད་ཁྱེད་རང་གི་གཞུང་དེའི་ནང་ལོགས་ལ་ཐེག་ཆེན་སངས་རྒྱས་བཀའ་མ་ཡིན་པ་སྒྲུབ་ཡོང་གི་འདུག་ད་འདི་སངས་རྒྱས་བཀའ་ཡིན་པ་སྒྲུབ་ཀྱི་ཡོད་རེད། ད་ཁྱེད་རང་གི་སངས་རྒྱས་བཀའ་མ་ཡིན་པ་སྒྲུབ་ཡ་རྒྱུ་མཚན་དེ་གཅིག་ག་རེ་ཟེར་ན་མི་ཤེས་པ་ཡིན་ཙང་གནས་ལུགས་མ་ཤེས་པའི་དབང་གིས་ཁྱེད་རང་གིས་དགག་པ་རྒྱག་རེད་མ་གཏོགས། གནས་ལུགས་ཤེས་པས་ན་དད་པ་སྐྱེ་ཡ་ཞིག་རེད་མ་གཏོགས་རེད་བ། དད་པ་སྐྱེ་ཡ་གཞི་ཅིག་རེད་མ་གཏོགས་དགག་པ་རྒྱག་ཡ་གཞི་གང་མི་འདུག་ཁྱེད་རང་གིས་མི་ཤེས་པའི་དབང་གིས་སྡིག་པ་ད་ཅིག་གིས་སྨོད་པ་བྱེད་ཀྱི་ཡོད་རེད། ཁོང་ཁྲོ་ཟ་གི་ཡོད་རེད། འོ་ད་དེ་གསུངས་ཤག་ད་དེ་གཞུག་གུ་ལ་སྨོད་པའི་རྒྱུ་དེ་ད་ཁྱེད་རང་གིས་རྒྱལ་པོ་ད་ཅིག་གིས་ག་རེ་ཟ། སློབ་དཔོན་བདེ་བྱེད་ཁྱེད་རང་གིས་བྱེ་བྲག་སྨྲ་བའི་གི་སྡེ་པའི་གཞུང་འཛིན་ཁྱེད་རང་གིས་བྱེ་བྲག་སྨྲ་བའི་གི་གཞུང་དེ་གཙང་མ་ཅིག་བྱས། ཐེག་ཆེན་གྱི་གཞུང་དེ་སངས་རྒྱས་བཀའ་མ་རེད་ཟེར་ནས་ད་ཅིག་གིས་སྐྱོན་བྱེད་ཡ་དེ་རྒྱུ་ག་རེ་རེད་ཟེར་ན་སྐྱོན་བྱེད་ཡ་གི་རྒྱུ་དེ་དེ་རེད་ཤག་ཡོན་ཏན་སྐྱོན་དག་མི་ཤེས་པ། ཡོན་ཏན་སྐྱོན་དུ་འདུ་ཤེས་པ། ག་ས་ཡོན་ཏན་སྐྱོན་དུ་འདུ་ཤེས་པའམ། ཡང་ན་ཡོན་ཏན་སྡང་བ་ཞེས། ཐེག་པ་ཆེ་ལ་སྨོད་ཤེས་གྲངས། ད་ཏག་ཏག་རེད། ཁྱེད་རང་གིས་ཐེག་ཆེན་སངས་རྒྱས་བཀའ་མ་རེད་ཟེར་རོ། ད་གཙོ་བོ་དེ་ད་བདེ་བྱེད་དེ་རོ། བདེ་བྱེད་དེ་རོ། སློབ་དཔོན་བདེ་བྱེད་ཡིན་ས་ཡོད་ད། སློབ་དཔོན་བདེ་བྱེད་རེད་བ། ད་བདེ་བྱེད་ཀྱིས་ད་གཞུང་དེ་བརྩམས་ཡོང་དུས་ག་ལ། ཐེག་ཆེན་སངས་རྒྱས་བཀའ་མ་རེད་ཟེར་ལབ་ཡག་གི་རྒྱུ་མཚན་དེ་རྒྱུ་དེ་ལ་ཁྱེད་རང་གསུམ་འདུག་རྒྱུ་དང་པོ་དེ་ག་རེ་ཟེར་ན་ཡོན་ཏན་དེ་སྐྱོན་དུ་ད་སྐྱོན་དུ་ཤེས་ཡ། ཡོན་ཏན་དེ་ཡོན་ཏན་ཡིན་པ་མི་ཤེས་པ། ཡོན་ཏན་དེ་སྐྱོན་ཡིན་པ་ཤེས་པ། ད་གང་ལྟར་སྐྱོན་ཡིན་པ་ཡོན་ཏན་ག་རེ་ཟེར། ཏག་ཏག་རེད་བ། སྐྱོན་དང་ཡོན་ཏན་མི་ཤེས་པ། སྐྱོན་ཡོད་རེད་བ། ད་དཔེར་ན་ང་ཚོ་འདི་ངུར་བ། ཡོན་ཏན་དང་སྐྱོན་ལབ་དུས་ག་ལ་ང་རང་ཚོ་རང་གཅེས་འཛིན་གྱི་རང་གཅེས་འཛིན་ཟེར་དེ་སྐྱོན་བྱས། གཞན་གཅེས་འཛིན་ཟེར་དེ་ཡོན་ཏན་རེད་བ། དེ་ནས་ཡོད་དུས་ཐེག་ཆེན་གྱི་མདོའི་ནང་ལོགས་ལ་བྱང་ཆུབ་སེམས་དཔའ་རྣམས་ཀྱིས་རང་དོན་ཡལ་བར་དོར་ནས་གཞན་དོན་བྱེད་ཀྱི་ཡོད་རེད། གཞན་དོན་ཁུར་བླངས་ཀྱི་ཡོད་རེད། དེ་ཡིན་དུས་གཞན་དོན་གྱི་བློ་གཞན་ལ་བསམ་པའི་བློ་དེ་ཡོན་ཏན་རེད། རེད་བ། རང་གཅིག་པུ་ཁོག་ཏུ་བཅུག་བསྡད་ཡག་གི་བློ་དེ་སྐྱོན་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་སྐྱོན་དང་ཡོན་ཏན། རང་དོན། གཞན་དོན་ཁུར་བླངས་པའི་ཡོན་ཏན་དང་རང་དོན་འབའ་ཞིག་བླངས་པའི་སྐྱོན་གཉིས་པོ་དེ་མི་ཤེས་པ། དེ་འདྲའི་མི་ཤེས་པའི་དབང་གིས་ཁྱེད་རང་གིས་ཡང་ཐེག་ཆེན་སངས་རྒྱས་བཀའ་མ་རེད་ཟེར་སྐྱོན་བརྗོད་བྱེད་ཡག་རྒྱུ་མཚན་རྒྱུ་གཅིག་དེ་རེད་ཤག་གཞན་དང་དུ་གཞན་གྱི་ཡོན་ཏན་ད་གཞན་གྱི་དོན་དང་དུ་བླངས་པའི་ཡོན་ཏན་དེ་དང་རང་དོན་འབའ་ཞིག་ལྷུར་བླངས་པའི་སྐྱོན་གཉིས་པོ་དེ་དབྱེ་འབྱེད་མ་ཤེས་པའི་དབང་གིས་དེ་ནས་ཐེག་ཆེན་སངས་རྒྱས་བཀའ་མ་རེད་གསུངས་ཡོད་རེད་གསུང་གི་འདུག་ཁྱེད་རང་གིས། རྒྱུ་གཅིག་དེ་རེད་ཤག་རྒྱུ་གཅིག་ག་རེ་རེད་ལབ་ན། ཡོན་ཏན་དེ་སྐྱོན་དུ་འདུ་ཤེས་པ། དཔེར་ན་གཞན་གྱི་ད་ག་རེ་ཟེར། གཞན་གྱི་དོན་བསམ་བློ་བཏང་ཡ་སྦྱོར་བ་དང་རང་དོན་ཡལ་བར་དོར་ནས་གཞན་དང་དུ་བླང་བའི་ཡོན་ཏན་སྦྱོར་བ་ད་དེ་ད་ཡོང་ཡ་ཡོད་མ་རེད། རེད་བ། སྐྱོན་དུ་ལྟ་བ་དེ་འདྲའི་ག་བ་འགྲུབ་ཡ་ཡོད་རེད་ཟེར་བ། དཔེར་ན། རང་དོན་ཡལ་བར་དོར་གཞན་དོན་ཁུར་དུ་བླང་བའི་བྱང་ཆུབ་སེམས་དཔའི་སྤྱོད་པ་བཤད་བཤད་རྒྱུ་དེ་གཅིག་གི་དུས་ནང་ལོགས་ལ། ད་རང་དོན་ཡལ་བར་དོར་གཞན་དོན་བྱེད་དུས་ག་ལ་སྤྱོད་པ་རླབས་པོ་ཞེ་པོ་ཅིག་བསླབ་དགོས་ཀྱི་ཡོད་རེད་བ། སྦྱིན་པ་བཏང་བ་ནས་ཡ་གི་ཤེས་རབ་བར། ད་དེ་ཡང་བྱ་དཀའ་བ། རྒྱལ་སྲས་ཀྱི་སྤྱོད་པ་བྱ་དཀའ་བ་ཞེ་པོ་གསུངས་ཡོང་དུས་དེ་འདྲའི་ད་ག་པར་ཡོང་གི་རེད་བསམ་པའི་གི་སྐྱོན་དེ་ཡོན་ཏན་དེ་སྐྱོན་དུ་ལྟ་ཡ་དེ་འདྲའི་ཡོང་ཡ་ཡོད་མ་དེ་ད་ནོར་འཁྲུལ་རང་རེད་ཟེར་ཆོག་ར། རེད་བ། དཔེར་ན་ང་རང་ཚོའི་ད་ལྟའི་འཇིག་རྟེན་ནང་ལོགས་ལ་སྐད་ཆ་བཤད་པ་ཡིན་ན་ཡང་འདོད་ཆགས་ཟེར་ཡ་དེ་དགོས་ཀྱི་ཡོད་རེད་ལབ་ཀྱི་འདུག་འདོད་ཆགས་ཟེར་ཡ་དང་ཞེ་སྡང་ཟེར་དགོས་རེད། རང་སྲུང་སྐྱོབ་བྱེད་ཡ་དགོས་རེད། རེད་བ། འདོད་ཆགས་དེ་ཡོན་ཏན་དུ་ལྟ་གི་འདུག་རེད་བ། འདོད་ཆགས་ཡོན་ཏན་ལྟ་ཤིང་ལྟ་གི་འདུག་ཞེ་སྡང་དེ་ཡོན་ཏན་དུ་ལྟ་གི་འདུག་འདོད་ཆགས་ལ་བརྟེན་ནས་རང་དཔལ་འབྱོར་འཚོལ་ཡ་གི་ཐབས་ཤེས་བྱེད་ཐུབ་ཀྱི་འདུག་ཞེ་སྡང་ཁོང་ཁྲོ་ཡོད་པ་ལ་བརྟེན་ནས་རང་སྲུང་སྐྱོབ་བྱེད་ཐུབ་ཀྱི་འདུག་བྱས་ཙང་འདོད་ཆགས་དང་ཞེ་སྡང་གཉིས་དགོས་ཀྱི་འདུག་དེ་ཡག་པོ་རེད་འདུག་ལབ་ཀྱི་འདུག་འགའ་ཤས་ཀྱིས་དེ་ཡག་པོ་རེད་ལབ་མཁན་དེ་རེད་འདུག་དེ་ནང་བཞིན་བྱས་ནས་ཡོན་ཏན་དེ་གཞན་གཅེས་སུ་འཛིན་བྱས་ནས་གཞན་གྱི་དོན་བསམ་བློ་བཏང་བའི་བློ་དེ་དེ་འདྲ་ཡོང་ཡ་ཁོ་རང་ཡོད་མ་རེད་ཟེར་དུས་ག་ལ་སྐྱོན་ལྟ་གི་ཡོད་རེད་བ། སྐྱོན་དུ་འདུ་ཤེས་ཀྱི་ཡོད་རེད་བ། སྐྱོན་དུ་འདུ་ཤེས་པ་གཉིས་པ་དེ་བྱས་རེད་བ། དེ་ནས་ཡང་ན་ཡོན་ཏན་ལ་སྡང་བ་ཟེར་ནས་མ་དགའ་བ་རང་། དེ་འདྲའི་གི་གཞན་གཅེས་འཛིན་བློ་དེ་དག་ཡོང་ཡ་ཁོ་རང་ཡོད་མ་དགའ་བོ་མེད། ད་དེ་བྱེད་དགོས་མ་རེད། དེ་ལས་རང་རང་སྲུང་སྐྱོབ་བྱེད་ཡ་དེ་ཡག་པོ་རེད། རེད་བ། རང་ཉིད་རང་རང་གི་དོན་སྒྲུབ་ཡ་དེ་ཡག་པོ་རེད་ཟེར་ནས་གཞན་དོན་གྱི་བློ་དེ་མ་དགའ་བ་བྱས་ཀྱི་རེད་བ། སྡང་བ་དེ་གསུམ་གྱི་སྒོ་ནས་དེ་ནས་ཐེག་ཆེན་ལ་སྨོད་ཡ་ཅིག་ཆགས་ཀྱི་འདུག་མ་གཏོགས་གཞན་རྒྱུ་མཚན་གང་མི་འདུག་རེད་བ། ཐེག་ཆེན་གྱི་མདོའི་ནང་ལོགས་ལ་ཡ་གཞན་དོན་ཁུར་དུ་བླང་ཡ་ཅིག་དང་རང་དོན་ཉེས་མེད་དུ་བལྟ་ཡ་ཅིག་གསུངས་ཡོད་རེད། དེ་ལ་བརྟེན་ནས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་ཆེན་པོ་འདི་འདྲ་གསུངས་ཡོད་རེད། དེ་ཚོ་གཅིག་དངོས་གནས་བྱས་ན་དད་པ་སྐྱེ་སའི་གཞི་དང་དེ་ཚོ་ལ་སློབ་སྦྱོང་བྱེད་སའི་གཞི་རེད་མ་གཏོགས་སྨོད་པ་བྱེད་ས་གི་དེ་ཆགས་ཀྱི་ཡོད་མ་རེད། ཁྱེད་རང་གིས་ད་སྨོད་པ་བྱེད་ཡག་གི་སྨད་པ་བྱེད་དགོས་པའི་རྒྱུ་དེ་གསུམ་འདུག་ཡང་ན་སྐྱོན་དང་ཡོན་ཏན་མི་ཤེས་པ། རེད་བ། སྐྱོན་གྱི་ཆ་ག་རེ་ཡིན་པ། ཡོན་ཏན་གྱི་ཆ་ག་རེ་ཡིན་པ། རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་ཡོན་ཏན་མ་ཤེས་པའི་དབང་གིས་དེ་ནས་གཞན་གཅེས་འཛིན་བསྟན་པའི་ཆོས་དེ་ལ་ཡང་སྐུར་བ་བཏབ་ཀྱི་ཡོད་རེད། གཅིག་བྱས་རེད་བ། དེ་ནས་གཞན་གཅེས་འཛིན་གྱི་ཡོན་ཏན་དེ་རང་གིས་སྒྲུབ་མ་ཐུབ་པའི་རྒྱུ་མཚན་དུ་བྱས་ནས་དེ་སྐྱོན་དུ་ལྟ་བ། འདུ་ཤེས་གཅིག་སྒོ་ནས་ཐེག་ཆེན་གྱི་གཞུང་ལ་སྐུར་བ་བཏབ་ཀྱི་ཡོད་རེད། གཅིག་བྱས། རྒྱུ་གསུམ་པ་དེ་ལ་གཞན་གཅེས་འཛིན་གྱི་བློ་ཟེར་ཡ་དེ་དགའ་བོ་མེད་ཟེར་ང་ཟེར་ཡ་ཅིག་མ་དགའ་བ། ཡོན་ཏན་ལ་མ་དགའ་བའི་དབང་གིས་དེ་ནས་སྐུར་བ་བཏབ་པ་རེད་མ་གཏོགས་རྒྱུ་མཚན་གང་ཡང་མི་འདུག་ཁྱེད་རང་གིས་སྐུར་བ་བཏབ་པའི་རྒྱུ་མཚན་བཤད་དང་ལབ་དུས་དེ་གསུམ་ནང་མ་གཏོགས་འགྲོ་ས་ཡོད་མ་རེད། རེད་བ། ཐེག་ཆེན་གྱི་གཞུང་། ཐེག་ཆེན་གྱི་སྡེ་སྣོད། སངས་རྒྱས་ཀྱི་བཀའ། ཐེག་ཆེན་གྱི་སྡེ་སྣོད་དེ་སངས་རྒྱས་བཀའ་མ་རེད་ལབ་དགོས་རྒྱུ་མཚན། སངས་རྒྱས་བཀའ་ཡིན་ན་ཁོང་ཚོ་ཁས་ལེན་དགོས་ཀྱི་རེད་བ། རེད་བ། སངས་རྒྱས་ཁོང་ཚོ་ཁས་ལེན་གྱི་ཡོད་རེད་བ་ད། རེད་བ། ད་ལྟ་དེ་བྱེ་བྲག་སྨྲ་བའི་སྡེ་པ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་ཐམས་ཅད་མཁྱེན་པ་ཁས་ལེན་གྱི་ཡོད་རེད། རེད་བ། སྐྱབས་དང་མགོན་ཁས་ལེན་གྱི། དེའི་བཀའ་ཡིན་པ་ཁས་ལེན་པས་ན་ད་དེ་ཁས་ལེན་དགོས་ཀྱི་རེད་བསམ་བྱས་ནས་བཀའ་མ་རེད་ཟེར་ལབ་བསྡད་ཀྱི་ཡོད་རེད་བ། དེ་བཞིན་སངས་རྒྱས་བཀའ་མ་རེད་ལབ་ཡོང་དུས་ག་ལ་ཁོ་བཀའ་ཡིན་པ་ཁས་ཅིག་ལེན་ཚར་བའི་རྗེས་ན་དེའི་ནང་དོན་དེ་ཁས་ལེན་དགོས་ཀྱི། དེའི་ནང་དོན་ཁས་ལེན་པས་ན་དེའི་ནང་དོན་ང་ཚོ་སྒྲུབ་དགོས་ཀྱི་རེད། སྒྲུབ་ཡོད་ན་སྒྲུབ་ཐུབ་ཡ་མི་འདུག་དེ་ད་ཡོད་མ་རེད་ཟེར། ད་དེ་འདྲ་བྱས་ཅིག་ད་དེ་བཞིན་སངས་རྒྱས་བཀའ་མ་ཡིན་ཟེར་སྨོད་པའམ་སྐྱོན་བརྗོད་བྱེད་ཡ་གི་རྒྱུ་འདྲ་པོ་དེ་གསུམ་གྱི་ཐོག་ནས་བཤད་ཀྱི་ཡོད་རེད་ཁྱེད་རང་ཚོ་གིས། དེ་ནས་དེའི་གཞུག་གུ་དེ་ལ། གཞན་ལ་གནོད་པ་སྐྱོན་དང་ནི། གཞན་ལ་ག་རེ་ཟ། གཞན་ལ་གནོད་པ་སྐྱོན་དང་ནི། གཞན་ལ་ཕན་པ་ཡོན་ཏན་དུ། ཤེས་ནས་ཐེག་པ་ཆེན་པོ་ལ། སྨོད་བྱེད་ཡོན་ཏན་སྡང་ཞེས་གྲགས། ད་དངོས་གནས་ཁོ་རང་ག་རེ་གསུང་གི་རེད་ཟེར་ན། གཞན་ལ་གནོད་པ་དེ་སྐྱོན་རེད། རེད་བ། ང་ཚོ་ནམ་རྒྱུན་གཞན་གཅེས་འཛིན་གྱི་ཡོན་ཏན་རང་གཅེས་འཛིན་གྱི་སྐྱོན་ཟེར་དུས་ག་ལ། དཔེར་ན་གཞན་ལ་གནོད་པ་བཏང་པས་ན་རང་ལ། གཞན་ལ་གནོད་པའི་བློ་དེ་སྐྱོན་ཆགས་བསྡད་ཡོད་རེད་བ། གཞན་ལ་གནོད་པ་ལ་བརྟེན་ན་རང་ལ་ཡང་ངན་འབྲས་འདྲ་བོ་དེ་འབྲས་བུ་འདྲ་བོ་དེ་རང་ལ་ཡང་གནོད་པ་ཡོང་གི་འདུག་བ། རེད་བ། གཞན་ལ་གནོད་པ་བྱས་ན་སྐྱོན་རེད་ལབ་དུས་སྐྱོན་ཡིན་ཏེ་རང་ལ་ཚུར་གནོད་པ་ཡོང་གི་ཡོད་རེད། རང་ལ་སྡུག་བསྔལ་ཡོང་གི་ཡོད་རེད། རེད་བ། གཞན་ལ་ཕན་པ་དེ་ཡོན་ཏན་རེད་ལབ་དུས་ག་ལ་གཞན་ལ་ཕར་ཕན་ཐོགས་བྱས་པ་དེ་གི་འབྲས་བུ་དེ་རང་ལ་བདེ་བ་ཅིག་ཡོང་གི་ཡོད་རེད། བྱས་ཙང་གཞན་ལ་ཕན་པའི་བློ་དེ་ཡོན་ཏན་དང་གཞན་ལ་གནོད་པའི་བློ་དེ་སྐྱོན། འོ་ད་དེ་འདྲས་ཅིག་གིས་ཤེས་ནས། དེ་འདྲས་ཤེས་ཀྱི་ཡོད་ན་ཨ་ནི། དེ་འདྲས་ཅིག་གིས་རང་གི་རང་སྐྱོན་དང་གཞན་སྐྱོན་གཉིས་ག་རེ་ཟེར། རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་ཡོན་ཏན་ཤེས་ཀྱི་ཡོད་ན། ཤེས་ནས་ད་དུང་ཐེག་པ་ཆེན་པོ་ལ་སྐུར་བ་བཏབ་པས་ན། རེད་བ། ཐེག་པ་ཆེན་པོ་ལ་སྐུར་བ་བཏབ་པས་ན་དེ་ནས་ཡང་ཡོན་ཏན་ལ་དགའ་བོ་མེད་པ་དེ་གིས་སྡང་བ་འཇུག་གི་ཡོད་རེད། རེད་བ། ཡོན་ཏན་དེ་དོ། སྨོད་བྱེད་ཡོན་ཏན་སྡང་ཞེས་གྲགས། སྡང་ཞེས་བརྗོད་རིགས་ཏེ། ད་དེ་ཡིན་དུས། དེ་འདྲའི་གི་ཡོན་ཏན་དང་སྐྱོན་གཉིས་ཤེས་ནས་རེད་བ། གཞན་གཅེས་འཛིན་གྱི་ཡོན་ཏན་རེད། རང་གཅེས་འཛིན་གྱི་སྐྱོན་རེད་ཟེར་བློ་ཅིག་བློ་ལ་སླེབས། བློ་ལ་སླེབས་ནས་ད་དུང་ཐེག་ཆེན་སངས་རྒྱས་བཀའ་མ་རེད་ཟེར་ལབ་བསྡད་ན་ད་དེ་ག་རེ་རེད་ཟེར་བ། གཞན་གཅེས་འཛིན་གྱི་ཡོན་ཏན་ནི་ཤེས་ཀྱི་འདུག་གང་ཡིན་ཟེར་ན་ཐེག་ཆེན་གྱི་མདོའི་ནང་ལོགས་ལ་གཞན་གཅེས་འཛིན་ཡོན་ཏན་བཤད་ཀྱི་ཡོད་རེད། རང་གཅེས་འཛིན་ཉེས་དམིགས་འགོག་པ་བྱེད་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ད་ཡོན་ཏན་ཤེས་ཀྱི་ཡོད་ན་ཐེག་ཆེན་གྱི་མདོ་དེ་སངས་རྒྱས་བཀའ་ཡིན་པ་ཁས་ལེན་དགོས་ཀྱི་འདུག་ད་དུང་ཁས་མ་ལེན་དེ་ད་ཁྱེད་རང་གིས་དེ་ཡོན་ཏན་དེ་ལ་དགའ་གི་མེད་པ་ཡིན་ཙང་སྐྱོན་བརྗོད་བྱེད་ཀྱི་ཡོད་རེད། རེད་བ། ཡོན་ཏན་དེ་ལ་དགའ་གི་མེད་ཙང་སྐྱོན་བརྗོད་བྱེད་པ་རེད། སྐྱོན་བརྗོད་བྱས་པ་རེད་མ་གཏོགས། དངོས་གནས་བཤད་ན་ཐེག་ཆེན་གྱི་གཞུང་ནང་ལོགས་ལ་གཞན་གཅེས་འཛིན་ཡོན་ཏན་བཤད་ཡོད་རེད། རང་གཅེས་འཛིན་གྱི་ཉེས་དམིགས་དེ་བཤད་ཡོད་རེད། ཐེག་དམན་གྱི་གཞུང་ནང་ལོགས་ལ། ཐེག་པ་དམན་པའི་གཞུང་ཟེར་དུས་ད་ནི་བྱེ་མདོ་གཉིས་ཀྱི་ད་བྱེ་བྲག་སྨྲ་བའི་སྡེ་པའི་གཞུང་། ད་སྡེ་པའི་གཞུང་དེ་ད་ལྟ་ཕལ་ཆེར། ད་སྡེ་པའི་གཞུང་ཟེར་བ་ར་ཁུངས་གཏུགས་ས་དེ་སངས་རྒྱས་ཀྱི་བཀའ་འཁོར་ལོ་དང་པོ་རེད་བ། བདེན་བཞིའི་ཆོས་འཁོར་རེད་བ། ད་བདེན་བཞིའི་ཆོས་འཁོར་ནང་ལ་གཙོ་བོ་ག་རེ་གསུང་གི་ཡོད་ལབ་ན། རང་ཉིད་དགྲ་བཅོམ་པའི་གོ་འཕང་ཐོབ་པར་བྱེད་པ་ལ། ལམ་བདེན་སྒོམ་དགོས་རེད། ཉོན་མོངས་སྤང་དགོས་རེད། ཀུན་འབྱུང་སྤང་དགོས་རེད། འགོག་བདེན་སྡུག་བསྔལ་སྤང་དགོས་རེད་ཟེར་གྱི་ཡོད་རེད་བ། དེ་མ་གཏོགས་གཞན་གཅེས་འཛིན་གྱི་བློ་སྐད་ཆ་བཤད་ཡོད་མ་རེད་བ། ད་བདེན་པ་བཞི་ནང་ལོགས་ལ་བདེན་བཞི་ཙམ་བཤད་ཡོད་རེད་བ། བདེན་པ་བཞི་དེ། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ངོ་སྤྲོད་གནང་། འགོག་པ་བདེན་པ་ལམ་བདེན་པ་ངོ་སྤྲོད་གནང་ནས་དེ་ཐོབ་ཡ་ལ་འབད་རྩོལ་བྱེད་དགོས་རེད། འགོག་བདེན་ཐོབ་ཡ་ལ་འབད་རྩོལ་བྱེད་དགོས་རེད། ལམ་སྒོམ་ཡ་ལ་འབད་རྩོལ་བྱེད་དགོས་རེད། སྡུག་ཀུན་གཉིས་སྤང་ཡ་ལ་འབད་རྩོལ་བྱེད་དགོས་རེད་མ་གཏོགས། གཅིག་གིས་གཞན་གཅེས་འཛིན་གྱི་བློ་དང་འབྲེལ་བའི་གི་ད་བཀའ་དེ་ཡོད་མ་རེད་བ། མེད་པ་ཡིན་དུས་ད་ཐེག་དམན་གྱི་མདོའི་ནང་ལོགས་ལ། རེད་བ། ཐེག་དམན་གྱི་མདོའི་ནང་ལོགས་ཟེར་གྱི་རེད། ད་ཐེག་དམན་གྱི་མདོའི་ནང་ལོགས་ལ་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་ཡོན་ཏན་དེ་བཤད་ཡོད་མ་རེད། ད་ཐེག་ཆེན་གྱི་མདོའི་ནང་ལོགས་ལ་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་ཡོན་ཏན་བཤད་ཡོད་དུས། རེད་བ། གཞན་གཅེས་འཛིན་གྱི་ཡོན་ཏན་དང་། རང་གཅེས་འཛིན་ཉེས་དམིགས་བཤད་ཡོང་དུས། ད་ཁྱེད་རང་གིས་གཞན་གཅེས་པར་འཛིན་པ་དེ་ཡོན་ཏན་དང་རང་གཅེས་པར་འཛིན་པ་དེ་སྐྱོན་དུ་བཤད་ཀྱི་ཡོད་ན། དེ་སུས་གཏོང་གི་ཡོད་ལབ་ན། རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་ཡོན་ཏན་དེ་ག་རེ་ནང་བཤད་ཀྱི་ཡོད་ལབ་ན། ཐེག་ཆེན་གྱི་མདོའི་ནང་ལ་མ་གཏོགས་བཤད་ཡོད་མ་རེད། ད་ཐེག་ཆེན་གྱི་མདོའི་ནང་ལ་བཤད་ཡོད་ན། ཁྱེད་རང་གིས་སྐྱོན་དེ་ཡོན་བཤད་ཡོང་དུས། ད་ཐེག་ཆེན་གྱི་མདོ་དེ་ཡང་སྐྱོན་རེད་ཟེར་ལབ་ཡོད་ན་ག་རེ་རེད། དེ་ཡིན་དུས་ཁྱེད་རང་གིས་དེ་སྐྱོན་རེད་ལབ། སྐྱོན་སངས་རྒྱས་བཀའ་མ་རེད་ཟེར་ལབ་ཡོད་ན། ཡོན་ཏན་དེ་ལ་དགའ་གི་མེད་པའི་རྟགས་བསྟན་གྱི་ཡོད་རེད། འོ་ད་དེ་འདྲས་ཅིག་གིས། འདི་འདྲས་ཅིག་གི་ཆ་ནས་ཁྱེད་རང་གིས་ད་སྡེ་པ། བྱེ་བྲག་སྨྲ་བའི་གི་སྡེ་པའི་གི་ད་སྡེ་པ་འདི་གི་རྒྱུ་མཚན་ད་ཅིག་རོ། བྱེ་བྲག་སྨྲ་བ་ཟེར་གྱི་རེད། འོ་ད་དེ་ཚོ་གི་ཐེག་ཆེན་སངས་རྒྱས་བཀའ་མ་ཡིན་པ་སྐྱོན་བརྗོད་བྱས་རྒྱུ་མཚན་གཅིག་ཡོན་ཏན་ལ་དགའ་གི་མེད་ཙང་དེ་བྱས་པ་རེད་མ་གཏོགས། ཐེག་པ་དམན་པའི་སྡེ་སྣོད་དང་ཐེག་ཆེན་གྱི་སྡེ་སྣོད་གཉིས་ནང་ལོགས་ལ་བྱས་པས་ན། ཐེག་པ་དམན་པའི་སྡེ་སྣོད་ན་དེ་བཤད་ཡོད་མ་རེད། རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་ཟེར་ཅིག་བཤད་ཡོད་མ་རེད་ད། རེད་བ། རེད་བ། རང་རྒྱུད་ཀྱི་ཉོན་མོངས་དེ་སྐྱོན་རེད་ཟེར་ཅིག་ཀུན་འབྱུང་བདེན་པ་སྐྱོན་རེད། སྡུག་བསྔལ་བདེན་པ་སྐྱོན་རེད་བཤད་མ་གཏོགས། རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན་ཟེར་དེ་བྱེ་བྲག་སྨྲ་བའི་གི་སྡེ་པའི་གཞུང་ནང་ལོགས་ལ་བཤད་ཡོད་མ་རེད་བ། ད་བྱེ་བྲག་སྨྲ་བའི་སྡེ་པ་ད་ཐེག་དམན་སྡེ་སྣོད་ཟེར་བྱེ་བྲག་སྨྲ་བའི་སྡེ་པའི་གཞུང་བཞག་དགོས་འདུག་བ། ཐེག་དམན་གྱི་སྡེ་སྣོད་ལབ་དུས་ག་ལ་བྱེ་བྲག་སྨྲ་བ་གི་སྡེ་པའི་ད་བྱེ་བྲག་སྨྲ་བའི་ག་རེ་ཟེར་བ་ད། ལམ་འབྲས་སྟོན་པའི་གཞུང་ཟེར་གྱི་རེད། ལམ་དང་འབྲས་བུ་སྟོན་པའི་གཞུང་ནང་ལ་བཤད་ཡོད་མ་རེད། འོ་ཡ་དེ་བྱས། ད་དེ་འདྲས་ཡིན་ན་ད་ཁྱེད་རང་གིས་ཐེག་ཆེན་གྱི་གཞུང་ལ་ཡང་སྐུར་བ་བཏབ་པས་ན་ཉེས་དམིགས་ག་རེ་ཡོང་གི་རེད། རེད་བ། ཐེག་ཆེན་སངས་རྒྱས་ཀྱི་བཀའ་ཟེར། ཐེག་ཆེན་གྱི་གཞུང་དེ་ད་སྡེ་སྣོད་ནང་ལོགས་ལ་སྡེ་སྣོད་མཐོ་ཤོས་ཅིག་རེད། མཆོག་ཏུ་གྱུར་པའི་གཞུང་ཅིག་རེད་བ། མཆོག་ཏུ་གྱུར་པའི་གཞུང་ཅིག་ལ་སྐུར་བ་བཏབ་པས་ན་ཉེས་དམིགས་ཆེན་པོ་རེད། ཁྱེད་རང་ཉེས་དམིགས་ཆེན་པོ་ཡིན་པའི་གཞུང་དེ། ཉེས་དམིགས་ཆེན་པོ་ཡིན་པ་གསུངས་བཞག་པ་དེ་ག་རེ་གསུངས་འདུག་ཟེར་ན་དེ་རེད། རང་གི་སྐྱོན་རང་གིས་མཐོང་ལ་མི་ལྟ་ཕྱིར། གཞན་དོན་རོ་བྱེད་དགའ་བ་གང་། ཡོན་ཏན་འབྱུང་གནས་ཐེག་ཆེན་ཏེ། དེ་ལ་སྡང་བས་བསྲེག་པར་འགྱུར་ཟེར། ད་ཐེག་ཆེན་གྱི་མདོ་ནང་ལོགས་ལ་ག་རེ་བཤད་དགོས་ལབ་ན། གཞན་གྱི་ད་དོན་སྒྲུབ་ཡ་ལ། གཞན་གྱི་དོན། ད་རང་གི་ཐེག་ཆེན་གྱི་སྡེ་སྣོད་ནང་ལོགས་ལ་ག་རེ་བཤད་ན། རང་གི་དོན་ལ་མི་ལྟ་བ། རང་གཅེས་འཛིན་མི་བྱེད་གསུངས་ཡོད་རེད། ད་རང་གཅེས་འཛིན་བྱེད་རྒྱུ་ཡོད་མ་རེད། གཞན་གཅེས་འཛིན་བྱེད་དགོས་རེད། རེད་བ། རང་གཅེས་འཛིན་བྱས་པས་ན་སྒོ་ཀུན་ནས་འཁོར་བ་ལ་སྐྱེ་གི་རེད། ད་ལྟ་བར་དུ་སྡུག་བསྔལ་འབྱུང་ཡ་དེ་རང་གཅེས་འཛིན་གྱི་འཁོར་དེ་རེད། རེད་བ། རང་གཅེས་འཛིན་གྱི་དབང་གིས་ཆགས་སྡང་སྐྱེ་གི་ཡོད་རེད་བ། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་དབང་གིས་ཆགས་སྡང་སྐྱེ་གི་ཡོད། དེའི་དབང་གིས་ལས་ངན་པ་བསགས། དེ་ནི་འཁོར་བ་མཚམས་མ་ཆད་འཁོར་བསྡད་ཡ་དེ་རང་གཅེས་འཛིན་རེད། བྱས་ཙང་ཐེག་ཆེན་གྱི་གཞུང་ནང་ལོགས་ལ་རང་གཅེས་འཛིན་ཉེས་དམིགས་བྱེད་རྒྱུ་ཡོད་མ་རེད། གཞན་གྱི་དོན་ཟེར་དུས་གཞན་དོན་བྱེད་ཡ་ལ་དཔེར་ན་དགའ་པོ་ཡོད་བསྡད་ཡ་ཅིག་ད་གཞན་དོན་བྱེད་དགོས་རེད་གསུངས་ཡོད་རེད། དེ་ཡིན་དུས་ད་ཐེག་ཆེན་གྱི་མདོའི་གཞུང་ལ་ཞུགས་ཏེ་ཡིན་གྱི་བྱང་ཆུབ་སེམས་དཔའ་དེ་ཚོ་གཞན་དོན་བྱེད་ཡ་ལ་དཔེ་དེ་དགའ་བོ། ག་དུས་ཡིན་ནའི་གཞན་དོན་བྱེད་ཡ་ལ་ཡང་དགའ་བོ། རང་དོན་བྱེད་ཡ་ལ་མི་དགའ་བ་བྱེད་ཡ། རེད་བ། རང་གཅེས་འཛིན་གྱི་སྐྱོན་ཤེས་ཡ། གཞན་གཅེས་འཛིན་ཡོན་ཏན་ཤེས་པའི་ཐོག་ནས་རང་དོན་མི་བྱེད་པ་གཞན་གྱི་དོན་བྱེད་ཡ་ལ་དགའ་བོ་ཡོད་དེ་ཉན་གྱི། ད་དགའ་བོ་ཡོད་དེ་ཡ། དེ་ཡོང་ཡ་དེ། ཡོན་ཏན་དེ་གཞན་གཅེས་འཛིན་གྱི་ཡོན་ཏན་དེ་འབྱུང་གནས་དེ་ག་རེ་རེད་ཟེར་ན་ཐེག་ཆེན་གྱི་མདོ་དེ་རེད། ཐེག་ཆེན་གྱི་མདོའི་ནང་ལ་མཐོང་ཡོང་དགོས་རེད། རེད་བ། འབྱུང་གནས་འདྲ་བོ་དེ་གཞན་གཅེས་འཛིན་གྱི་ཡོན་ཏན་དེ་དང་རང་གཅེས་འཛིན་གྱི་སྐྱོན་ཟེར་ཡ་གཅིག་གི་བཤད་བཞིན་གྱི་འབྱུང་གནས་འདྲ་བོ་ད་ཡོན་ཏན་དེ་ད་གཞན་གཅེས་འཛིན་གྱི་ཉེས་དམིགས་དུ་བཤད་ཡ་གཅིག་དང་རང་གཅེས་འཛིན་གྱི་ག་རེ་ཟེར། རང་གཅེས་འཛིན་གྱི་སྐྱོན་ཉེས་དམིགས། རེད་བ། གཞན་གཅེས་འཛིན་གྱི་ཡོན་ཏན་དེ་འདྲའི་གཅིག་གི་བློ་བཟང་པོ་དེ་འབྱུང་གནས་འདྲ་བོ་དེ་ག་ནས་ཡོང་གི་རེད་ཟེར་ན་ཐེག་ཆེན་གྱི་མདོའི་ནང་ལ་ཡོང་གི་ཡོད་རེད། ཐེག་ཆེན་གྱི་གཞུང་ནང་ལ་བཤད་ཀྱི་ཡོད་རེད་བ། ཐེག་ཆེན་གྱི་གཞུང་འབྱུང་གནས་ལབ་དུས་ཡོང་ས་འདྲ་བོ་དེ་རེད་བ། ད་གཞན་གཅེས་འཛིན་གྱི་བློ་དེ་རང་རྒྱུད་ལ་ག་འདྲ་སེ་སྐྱེ་དགོས་རེད་ལབ་ཡོང་དུས་ག་ལ་གཞུང་གཅིག་ལ་བལྟས་ནས་སྐྱེ་དགོས་རེད། བླ་མའི་བཀའ་གཅིག་ལ་བརྟེན་ནས་ཉན་དགོས་ཀྱི་ཡོད་རེད་བ། ཡིན་དུས་ཐེག་ཆེན་གྱི་མདོ་གཅིག་ལ་བརྟེན་ནས་ཉན་དགོས་ཀྱི་ཡོད་རེད་བ། ཐེག་ཆེན་གྱི་མདོ་དེ་ད་གཞན་གཅེས་འཛིན་ཡོན་ཏན་བློ་རང་གཞན་གཅེས་འཛིན་གྱི་བློ་དེ་རང་རྒྱུད་ལ་སྐྱེ་བར་བྱེད་འབྱུང་ལྡན་འདྲ་བོ་དེ་མདོ་དེ་ཆགས་སོང་བ། གཞུང་དེ་ཆགས་ཀྱི་འདུག་བ། ད་གཞུང་དེ་ལ་ཡང་སྨོད་པ་བྱེད་པ་ཡིན་ན་ད་གཞན་གཅེས་འཛིན་གྱི་ཡོན་ཏན་དེ་འདྲའི་གཅིག་གི་བློ། གཞན་ལ་དགའ་བོ་བྱེད་ཡ་བློ་དེ་འདྲའི་གཅིག་གིས་སྟོན་པའི་གཞུང་དེ་ལ་དགའ་བོ་མ་དགའ་བ་དགའ་བོ་མ་བྱས་པ་བྱས་མ་དགའ་བ་བྱས་ཁོང་ཁྲོ་བྱས་པས་ན། རེད་བ། ཁོང་ཁྲོ་བྱས་པས་ན་དེ་ནས་དཔེ་བསགས་རེད་ཟེར་བ་དང་། དཔེ་བསགས། དེ་ནས་བསྲེགས་པར་འགྱུར་ཟེར་དུས། དཔེ་དེ་སྡང་བ་བྱས་པའི་གི་ཅི་ལྟར་ཁོང་ཁྲོ་ཅིག་མི་ཕལ་པ་ཅིག་ལ་ཁོང་ཁྲོ་ཟ་བས་ན་ཉེས་པ་ཆེན་པོ་བསགས་ཀྱི་ཡོད་རེད་བ། རེད་བ། མི་ཕལ་པ་ཅིག་ལ་དཔེར་ན་ང་རང་ཚོ་ཁོང་ཁྲོ་ལྟ་བུ་སྡིག་པ་མེད། རེད་བ། ཞེ་སྡང་ལྟ་བུ་སྡིག་པ་མེད། བཟོད་པ་ལྟ་བུ་དཀའ་ཐུབ་མེད་ཟེར་ང་ཚོ་སྤྱོད་འཇུག་ན་ཡོད་པ་ནང་བཞིན་བྱས་ན་ཞེ་སྡང་བྱེད་སའི་ཡུལ་ཕལ་པ་ཅིག་ཡོད་རེད། ཕལ་པ་ཅིག་ལ་ཡང་ཁོང་ཁྲོ་ཟ་བས་ན་ཡང་ཞེ་སྡང་གི་ཉེས་དམིགས་ཆེན་པོ་གསུངས་ཡོད་རེད་བ། ད་ཐེག་པ་ཆེན་པོ་གི་གཞན་གཅེས་འཛིན་གྱི་ཡོན་ཏན་དེ་སྐྱེ་ཡག་གི་འབྱུང་གནས་ཀྱི་གཞུང་གཅིག་ལ་ཡང་ཁོང་ཁྲོ་ཟ་བས་ན་ད་དཔེ་དེ་ཚབས་ཆེན་པོ་རེད་ཟེར་བ། ཚབས་ཆེན་པོ་ཉེས་པ་ཆེན་པོ་བསགས་ཀྱི་ཡོད་རེད། སྡིག་པ་ཆེན་པོ་ཞིག་སྐྱེ་གི་རེད། སྡིག་པ་ཆེན་པོ་ཞིག་བསགས་ཀྱི་ཡོད་རེད། སྔ་ཕྱིའི་ལས་དགེ་བ་སྟོབས་ཆེན་པོ་ཅིག་འཇོམས་འགྲོ་གི་རེད། བྱས་ཙང་དེ་ལ་སྡང་བས་བསྲེགས་པར་འགྱུར་ཟེར་དུས་ད། ཐེག་ཆེན་གྱི་ཆོས་ལ་ཡང་སྐུར་བ་བཏབ་པ་ལ་བརྟེན་ནས། རེད་བ། དེ་ནས་ངན་སོང་ལ་སྐྱེ་འགྲོ་གི་རེད་ཟེར། ད་ལས་ངན་པ་བསགས་ནས་ངན་སོང་ལ་མར་ལྷུང་འགྲོ་གི་རེད། ངན་སོང་གི་རྒྱུ་བསགས་ཀྱི་ཡོད་རེད། རེད་བ་ཡ། ངན་སོང་གི་རྒྱུ། ང་ཚོ་འདི་བཤད་ཀྱི་ཡོད་རེད་ད། སྔོན་མ་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡིན་ན་ཡང་། མུ་སྟེགས་པའི་སྟོན་པ་རྫོགས་བྱེད་ལ་སོགས་པ་ཐེག་ཆེན་ད་རྫོགས་བྱེད་ལ་སོགས་པ་དེ་ཆོས་ལ་སྐུར་བ་བཏབ་པའི་གི་ཆོས་ལོག་བསྟན་པའི་ཉེས་པ་ལ་བརྟེན་ནས་དམྱལ་བ་ལ་སྐྱེས་པའི་ལོ་རྒྱུས་འདུག་བ། རེད། ཆོས་དེ་ཡོད་རེད། ད་ཆོས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་རྒྱལ་པོ་ག་རེ་ཟེར་བ་ད་མུ་སྟེགས་པ་རྫོགས་བྱེད་ཟེར་སྟོན་པ་དྲུག་ལ་སོགས་པ་དེ་འདྲ་མང་པོ་འདུག་བ། དེའི་ནང་ནས་ད་མུ་སྟེགས་པ་རྫོགས་བྱེད་ཟེར་སྟོན་པ་ཆེན་པོ་ཅིག་རེད་དོ། ཁོང་ཆོས་ལོག་བསྟན་པ་དང་དེ་ནས་ཆོས་ལ་སྐུར་བ་བཏབ་པ་རེད་བ། ཅིག་ཡོད་རེད་བ། ཅིག་གིས་ནང་པའི་ཆོས་ལ་སྐུར་བ་བཏབ་པ། ཁོ་རང་གིས་ཆོས་ལོག་པ་ཅིག་སྤེལ་བའི་གི་ཉེས་དམིགས་ལ་བརྟེན་ནས་ངན་སོང་ལ་སྐྱེ་བའི་ལོ་རྒྱུས་ཡོད་རེད། དེ་ཡིན་དུས་ད་ཆོས་ལ་སྐུར་བ་བཏབ་པས་ན་དཔེ་ཉེས་པ་ཆེན་པོ་རེད་རོ། ཆོས་སྤོང་གི་ལས་ཟེར་དུས་ག་ལ་ལས་ཚབས་ཆེན་གསུངས་འདུག་བ། ཆོས་སྤོང་གི་ལས་ཟེར་ཆོས་སྤོང་ཡ་ལ་ཆོས་སྤོང་ཟེར་དུས་ག་ལ་ཆོས་ལ་ཡང་སྐུར་བ་བཏབ་པ་ལ་སོགས་པ་བྱས་པས་ན་ཉེས་དམིགས་ཆེན་པོ་གསུངས་ཡོད་རེད་རོ། ཆོས་སྤོང་གི་ལས་མཚམས་མེད་ཀྱི་ལས་བཤད་ཀྱི་ཡོད་རེད། ད་ཅིག་གིས་མཚམས་མེད་ཀྱི་ལས་ན་བཤད་ཀྱི་ཡོད་རོ། འོ་ད་དེ་རེད། དེ་འདྲ་བའི་ཐེག་པ་ཆེན་པོ་ལ་སྐུར་བ་བཏབ་པས་ན་ཉེས་དམིགས་ཆེན་པོ་དེ་འདྲ་ཡོད་རེད། ཉེས་དམིགས་ཆེན་པོ། ད་ཉེས་དམིགས་ཆེན་པོ་ཡོད་པའི་གི་ཡང་དཔེ་དང་དོན་བཅས་པ་དོན་དང་བཅས་པ་ད་དཔེ་བཟུང་ནས་བཤད་བཤད་པ་དེ་དེ་ནས་མར་ཅིག་གླེང་དགོས་འདུག་ར། རྩ་བ་དེ། དད་པ་ཅན་ནི་གཟུགས་ཉིད་པས། ཅིག་ཤོས་སྡང་ཞིང་ཁྲོས་པ་ཡིས། དད་པ་ཅན་ཡང་བསྲེག་ཤེས་ན། སྡང་བའི་ཆེ་མཆོག་སྨོས་ཅི་དགོས། ད་དེ་གི་ཐེག་པ་ཆེན་པོ་གཞུང་ནང་ལོགས་ལ་ག་རེ་བཤད་ཀྱི་ཡོད་རེད། ཐེག་པ་ཆེན་པོ་གཞུང་ནང་ལོགས་ལ་ཟབ་པ་དང་རྒྱ་ཆེ་བའི་རིམ་པ་གཉིས་ཀ་བཤད་ཀྱི་ཡོད་རེད་བ། ཟབ་པ་སྟོང་པ་ཉིད་ཀྱི་དོན་ཡང་བཤད་ཀྱི་ཡོད་རེད། རྒྱ་ཆེ་བ་ད་ཅིག་གི་ཅིག་ག་རེ་ཟེར་བ་སྙིང་རྗེ་གི་རྒྱུ་བྱས་ནས་ཡང་བྱང་ཆུབ་སེམས་སྐྱེ་སྟངས་ཀྱི་རིམ་པ་གཅིག་དང་། རིམ་པ་དེ་ལ་བརྟེན་ནས་སྤྱོད་པ་བསླབ་སྟངས་སྐོར་དང་། དེ་ནས་སྤྱོད་པ་དེ་ཡང་རྒྱལ་སྲས་རྣམས་ཀྱིས་བྱ་དཀའ་བའི་སྤྱོད་པ་གོ་ཞེ་པོ་ཅིག་པ་རྒྱས་པ་དེ་ཐེག་ཆེན་གྱི་མདོ་ནང་བཤད་ཀྱི་ཡོད་རེད་བ། ཐེག་ཆེན་གྱི་མདོ་ནང་ལ་བཤད་དེ་ཟབ་རྒྱས་གཉིས་སྟོན་པའི་གཞུང་ཆགས་བསྡད་ཡོད་རེད། ད་ཐེག་ཆེན་གྱི་གཞུང་དེ་ཚོ་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་སྟོན་པའི་གཞུང་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་ཙང་དེ་འདྲའི་ཅིག་ལ་སྐུར་བ་བཏབ་པས་ན་ཉེས་པ་ཆེན་པོ་ཡིན་པ་དེ་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན། དད་པ་ཅན་ནི་གཟུགས་ཉིད་པས་ཟེར་དུས་ག་ལ། དད་པ་ཅན་ཟེར་དུས་ག་ལ་དཔེར་ན་སྟོང་པ་ཉིད་ཟེར་དེ་ཡག་པོ་ཅིག་འདུག་ཟེར་གྱི་རེད་བ། སྟོང་པ་ཉིད་ལ་ང་དད་པ་ཡོད་ཟེར་རེད་བ། སྟོང་པ་ཉིད་ཟེར་དེ་འོ་ད་ཡག་པོ་ཅིག་རེད་ཤག་ཡིན་ན་ཡང་སྟོང་པ་ཉིད་ཡག་པོ་ཡིན་ན་ཡང་ལས་རྒྱུ་འབྲས་ཟེར་དེ་བཞག་ཤེས་མི་འདུག་གསུངས། དད་པ་ཅན་ཟེར་སྟོང་པ་ཉིད་ལ་དད་པ་ཡོད་པ་བྱས། རྟེན་འབྲེལ་གྱི་རྣམ་གཞག་ཡོད་རེད་བ། ལས་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་རྣམ་གཞག་ལའང་གོ་བ་མ་ཆགས་པའི་བཟོ་འདྲ། དེ་ལ་མ་དགའ་བའི་བཟོ་འདྲ་བྱས་པས་ན་ཉེས་པ་ཆེན་པོ་ཅིག་ཡོད་རེད་ཟེར་བ། ཉེས་པ་ཆེན་པོ་ཅིག་ཤོས་ལ། རྒྱུ་འབྲས་ཀྱི་རྟེན་འབྱུང་གི་སྐོར་ལ་ཡང་ཕར་སྡང་བ་བྱས། སྟོང་པ་ཉིད་ཟེར་དེ་ཡག་པོ་རེད་ཟེར་ལབ་པས་ན་ཁོ་གཉིས་དཔེ་དེ་རེད་བ། སྟོང་པ་རྟེན་འབྱུང་གཉིས་དེ་རེད་བ། ཁ་ཁ་ཕྱེ་ནས། གཅིག་གྲོགས་གཅིག་ཏུ་བྱས་པའི་གོ་བ་མ་ཆགས་པ་ཅིག་ཡོང་གི་རེད་བ། གོ་བ་མ་ཆགས་པ་ཅིག་སྟོང་པ་ཉིད་གོ་བ་ཆགས་ཡོང་དུས་ལམ་སང་རྟེན་འབྱུང་གོ་བ་ཆགས་པ། རྟེན་འབྱུང་གོ་བ་ཆགས་ནས་སྟོང་པའི་གོ་བ་ཆགས་པ་དེ་ལ་གཅིག་གྲོགས་གཅིག་ཏུ་ཆགས་པ་ཟེར་གི་རེད་བ། དེ་འདྲའི་གོ་བ་ཆགས་པ་ཡིན་ན་ད་དཔེ་ཧ་ལས་པའི་གི་ད་ཡ་མཚན་རེད་ཟེར་ཏེ་མགོན་པོ་ཀླུ་སྒྲུབ་རང་ཉིད་ཀྱི་བྱང་ཆུབ་སེམས་འགྲེལ་ནང་ལ་ཡོད་བ། རེད་བ། ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་ཟེར་ཞོར་ད། སྟོང་པ་ཉིད་ཀྱི་དོན་ཤེས་ནས་རྟེན་འབྱུང་གོ་བ་ཆགས་པས་ན་རྨད་བྱུང་རེད་ངོ་མཚར་རེད་གསུང་ཡ་ཆོག་ད་སྟོང་པ་ཉིད་གོ་བ་རེ་ཆགས། རྟེན་འབྱུང་གོ་བ་མ་ཆགས་པས་ན་དེ་ལ་ཁོང་ཁྲོ་བྱས་པས་ན་དཔེ་ཉེས་པ་ཆེན་པོ་བཤད་ཡོད་རེད། སངས་རྒྱས་ཀྱི་གཞུང་ནང་ལོགས་ལ། རྟེན་འབྱུང་གི་སྟོང་པའི་གོ་བ་ཆགས་པ་གང་ཞིག་ལ་རྟེན་འབྱུང་གོ་བ་མ་ཆགས་པ་ཡིན་ན་ ཉེས་པ་ཆེན་པོ་དེ་ལ་ཡང་ཁོང་ཁྲོ་ཆེ་བས་ན་ཉེས་པ་ཆེན་པོ་བཤད་ནས་དམྱལ་བ་ལ་སྐྱེ་གི་ཡོད་པ་ཅིག་བཤད་ཡོད་རེད། ད་ངན་སོང་ལ་མར་དམྱལ་བ་ཟེར་ནས་ད་ངན་སོང་ལ་མར་སྐྱེ་གི་ཡོད་པ་བཤད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཟབ་པ་དང་རྒྱ་ཆེ་བ་གཉིས་ཀ་སྟོན་པའི་གཞུང་ཅིག་ལ། རེད་བ། ཟབ་རྒྱས་གཉིས་སྟོན་པའི་ཐེག་ཆེན་གྱི་མདོ། ད་ལེགས་སྦྱར་གྱི་གཞུང་ན་ཡོད་དེ་ཡང་ཐེག་ཆེན་གྱི་མདོ། ད་འཁོར་ལོ་བར་པའི་གཞུང་། རེད་བ། འཁོར་ལོ་བར་པའི་གཞུང་དེ་ད་མདོ། དེ་སངས་རྒྱས་ཀྱི་མདོའི་ནང་ལ་མཆོག་ཏུ་གྱུར་པ་དེ་འཁོར་ལོ་བར་པའི་གཞུང་དེ་བཞག་གི་ཡོད་རེད་བ། ད་འཁོར་ལོ་བར་པའི་གཞུང་དེ་ལ་ཡང་རྦད་དེ་ཟབ་པ་དང་རྒྱ་ཆེ་བ་གཉིས་ཀ་སྟོན་པའི་གི་གཞུང་། རྦད་དེ་གལ་ཆེན་པོའི་ཐེག་ཆེན་གྱི་མདོ་དེ་འདྲ་ཅིག་ལ་ཡང་ཁོང་ཁྲོ་བྱས་པས་ན་ད་ངན་སོང་ལ་སྐྱེ་གི་ཡོད་པ་ད་བཤད་མི་དགོས་རེད། ཡི་གེ་མགོ་དེ་ལ་སྟོང་པ་ཉིད་དོན་ལ་དད་པ་ཡོད། ལས་འབྲས་སྐོར་ལ་དད་པ་མེད་ཟེར་ལབ་པ་དེ་གིས་ཡང་ངན་སོང་ལ་སྐྱེ་འགྲོ་གི་ཡོད་ན། ཟབ་པ་དང་རྒྱ་ཆེ་བ་གཉིས་ཀ་སྟོན་པའི་གཞུང་དེ་ཡོད་མ་རེད། སྟོང་པ་ཉིད་ཡོད་མ་རེད་ཟེར་རོ། སྟོང་པ་ཉིད་ཟེར་ཡ་དེ་སངས་རྒྱས་གསུངས་ཡོད་མ་རེད། དེ་ནས་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཡང་སངས་རྒྱས་ཀྱིས་གསུངས་ཡོད་མ་རེད་ཟེར་ལབ་པས་ན་གཉིས་ཀ་ལ་སྐུར་བ་བཏབ་པས་ན་ད་ཉེས་པ་ཆེན་པོ་ཡོད་པ་དང་ངན་སོང་ལ་སྐྱེ་གི་ཡོད་པ་ད་བཤད་མི་དགོས་པ་སྨོས་ཅི་དགོས་རེད་བ། ཅིག་ཤོས་སྨོས་ཅི་དགོས། འོ་ད་དེ་ཤོག་གྲངས་71། ཤོག་གྲངས་མ་རེད་ད། རྩ་བའི་ཚིགས་བཅད། རྩ་བའི་ཚིགས་སུ་བཅད་པ་71། འོ་དེ་བར་དུ་བྱའོ། དེ་བྱས་དེ་ནས་ག་རེ་ཟེར། དྲི་བ། དྲི་བ། དྲི་བ་ག་རེ་ཡོད་རེད་ད། ག་རེ་གསུངས་འདུག་ཟེར་ན་ད་དྲི་བ་དེ་གསུངས་འདུག་ད། ད་དྲ། མི་དགེ་བ་བཅུ་ལ་མི་དགེ་བ་བཅུ་ལ་ཁོངས་སུ་མ་གཏོགས་པའི་ཆགས་སྡང་རྨོངས་གསུམ་གྱི་ལུས་ངག་གི་བྱ་བ་བྱེད་ན། བྱ་བ་བྱས་ན་དེའི་རྣམ་སྨིན་གྱི་འབྲས་བུ་ངན་འགྲོར་སྐྱེ་བ་ལེན་རྒྱུ་རེད་དམ་གསུངས་ཤག་འོ་ཡ། ད་དེ་ཡང་བསམ་བློ་བཏང་དགོས་ཀྱི་འདུག་བ། དྲི་བ་དཔེ་གལ་ཆེན་པོ་རེད་ཤག་གལ་ཆེན་པོ་ཟེར་བ་ད་གལ་ཆེན་པོ་རེད་བ། མི་དགེ་བ་བཅུ་ཁོངས་སུ་མ་གཏོགས་པའི་གི་ཟེར་ཡོད་རེད། མི་དགེ་བ་བཅུ་ག་རེ་རེད། ང་ཚོ་མི་དགེ་བ་བཅུ་ལུས་ཀྱི་སྒོ་ནས་གསུམ། ངག་གི་སྒོ་ནས་བཞི། ཡིད་ཀྱི་སྒོ་ནས་གསུམ་རེད་བ། ལུས་ཀྱི་སྒོ་ནས་སྲོག་གཅོད་མ་བྱིན་པ་ལེན་ལོག་གཡེམ་བྱས། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བྱས། ཡིད་ཀྱི་སྒོ་ནས་བརྣག་སེམས་གནོད་སེམས་ལོག་ལྟ་དེ་རེད་བ། བརྣག་སེམས་གནོད་སེམས་ལོག་ལྟ་དེ་རེད་བ། ད་དེ་ཡིན་དུས་ག་ལ། ད་དེའི་ཁོངས་སུ་མ་གཏོགས་པའི་ཆགས་སྡང་རྨོངས་གསུམ་གྱི་ལུས་ངག་ཡིད་གསུམ་གྱི་བྱ་བ། ཆགས་སྡང་རྨོངས་གསུམ་གྱི་ལས་བྱས་པས་ན་རེད་བ། ཆགས་སྡང་རྨོངས་གསུམ་གྱི་དབང་ཀུན་ནས་བསླངས་ནས་བྱ་བ་ད་ལུས་ངག་ཡིད་གསུམ་བྱ་བ་བྱས་པས་ན། ད་ལུས་ངག་མི་དགེ་བ་བཅུའི་ཁོངས་སུ་གཏོགས་ཀྱི་རེད་མ་གཏོགས་དེའི་ཁོངས་སུ་མ་གཏོགས་པ་ཅིག་ཡོང་མ་གཏོགས། དཔེར་ན་ཆགས་པའི་དབང་གིས་སྲོག་གཅོད་ན། ལུས་ཀྱི་སྒོ་ནས་ཆགས་ཡོང་གི་རེད། རེད་བ། ཆགས་པའི་སྒོ་ནས་སྲོག་ཆགས་པའི་སྒོ་ནས་མ་བྱིན་པ་ལེན་པ་ན་ལུས་ཀྱི་སྒོ་ནས་ཡོང་གི་ཡོད་རེད། རེད་བ། ཆགས་པའི་སྒོ་ནས་དེ་ནས་མི་ལ་རྫུན་བཤད་པ། ཕྲ་མ་བྱས་པ། ཚིག་རྩུབ་བཤད་པ་ཡིན་ན་ངག་གི་སྒོ་ནས་ཡོང་གི་འདུག་བ། རེད་བ། དེ་ནས་བརྣག་སེམས་གནོད་སེམས་ཟེར་ཡ་དེ་ཕལ་ཆེར་བརྣག་སེམས་ཟེར་དུས་ག་ལ་འདོད་ཆགས་ཀྱི་ཆ་རེད། གནོད་སེམས་ལབ་དུས་ཁོང་ཁྲོ་གི་ཆ་རེད། ལོག་ལྟ་ལབ་དུས་ག་ལ་ད་གཏི་མུག་གི་ཆ་ཆགས་བསྡད་ཡོད་རེད་བ། ད་བྱས་ཙང་ད་ལྟ་དེ་ལུས་ངག་ཆགས་སྡང་རྨོངས་གསུམ་ཟེར་དུས་ག་ལ་ཡིད་ཀྱི་ཉེས་པ་ཆགས་བསྡད་ཡོད་རེད་བ། ཡིད་ཀྱི་སྐྱོན། ལུས་ངག་ཡིད་གསུམ་ཟེར་དུས་ག་ལ་ཡིད་ཀྱི་སྐྱོན་དེ་ན་བརྣག་སེམས་གནོད་སེམས་ལོག་ལྟ་ཡིན་པ། ད་བརྣག་སེམས་ལབ་དུས་འདོད་ཆགས་རེད། གནོད་སེམས་ལབ་དུས་ཞེ་སྡང་རེད། གཏི་མུག་ལབ་དུས་ད་དེ་རེད། ལོག་ལྟ། ལོག་ལྟའི་ཕྱོགས་མི་ཤེས་པའི་ཆ། མེད་པར་ལྟ་བ། རེད་བ། ལས་རྒྱུ་འབྲས་མེད་པར་ལྟ་བ། འཇིག་རྟེན་སྔ་ཕྱི་མེད་པར་ལྟ་བ། སྐྱབས་གནས་དཀོན་མཆོག་གསུམ་མེད་པར་ལྟ་བའི་ལྟ་བ་དེ་ལོག་ལྟ་ཟེར་གྱི་ཡོད་རེད། སྐུར་འདེབས་ལོག་ལྟ་རེད་བ། ད་དེ་གཏི་མུག་གི་ཁུངས་འདྲ་བོ། རྨོངས་པའི་ཁུངས་ལེན་ཡོང་གི་འདུག་ཆགས་སྡང་རྨོངས་གསུམ་ཟེར། རྨོངས་པའི་ཁུངས། རྨོངས་པ་མ་རིག་པའི་ཁུངས་ནས་ལེན་ཡོང་གི་འདུག་ད་རྨོངས་པ་མ་རིག་པ་དེ་ལ་མི་ཤེས་པའི་ཆ་གཅིག་དང་། ལོག་རྟོག་གཅིག་གཉིས་ཡོད་རེད་ཞུས་ཡིན་པ། ད་རྨོངས་པ་ཆགས་ཡོང་གི་འདུག་མི་ཤེས་པའི་ཆ། ལས་རྒྱུ་འབྲས་ཡོད་མ་རེད། འཇིག་རྟེན་སྔ་ཕྱི་ཡོད་མ་རེད། སྐྱབས་གནས་དཀོན་མཆོག་གསུམ་ཡོད་མ་རེད་བསམ་པའི་གི་ལྟ་བ་དེ་ལོག་ལྟ་རེད། དེ་ཡོང་ཡ་དེ། དེ་གང་གིས་འོང་གི་ཡོད་རེད་ཟེར་ན། གནས་ལུགས་མི་ཤེས་པའི་དབང་གིས་ཡོང་གི་འདུག་བྱས་ཙང་ད་ཆགས་སྡང་རྨོངས་གསུམ་གྱི་ལུས་ངག་ག་རེ་བྱས་པ་ཡིན་ན་ཡང་ལུས་ངག་གཉིས་ནང་ལ་མ་འདུས་པ་ཡོད་མ་རེད། ཡིད་ཀྱི་ལས་དེ་གིས་ལུས་ངག་ཡིད་ཀྱི་ཉོན་མོངས་དེའི་དབང་གིས་ལུས་ངག་གི་ལས་མཐོང་ཡོང་གི་ཡོད་རེད། རེད་བ། ཡིད་ལ་ཁོང་ཁྲོ་ཟ་བས་ན་ལུས་ཀྱི་རྣམ་འགྱུར་ངན་པ་མཐོང་ནས་སྲོག་གཅོད་ཡ་ཡོང་གི་རེད། རེད་བ། སྲོག་གཅོད་པ་ཡོང་གི་ཡོད་རེད། མ་བྱིན་ལེན་ཡོང་གི་ཡོད་རེད། རེད་བ། ལོག་གཡེམ་ཡོང་གི་ཡོད་རེད། རྫུན་བཤད་པ་ཡོང་གི་ཡོད་རེད། བྱས་ཙང་དུས་ཆགས་སྡང་རྨོངས་གསུམ་གྱི་བྱ་བ་ག་རེ་བྱས་པ་ཡིན་ན་ཡང་། ལུས་ངག་གི་བྱ་བ་ག་རེ་བྱས་པ་ཡིན་ན་ཡང་ཉེས་པ་ཅིག་མ་གཏོགས་མེད་པ་རེད་བ། དེ་ཡིན་དུས་ད་སྒང་ལ་འགྲོ་སོང་ཡ། དབུ་མ་རིན་ཆེན་ཕྲེང་བ་སྒང་ལ་འགྲོ་མ་རེད། འདོད་ཆགས་ཆགས་དང་ག་རེ་ཟ། དེ། ག་རེ་ཟ། འདོད་ཆགས། ག་རེ་ཟ། ད་ཅི་ཡོད་རེད། འདོད་ཆགས་དང་ཞེ་སྡང་དང་གཏི་མུག་ལས་མི་དགེ་བ་མ་གཏོགས་ཡོང་ང་ཡོད་མ་རེད། མ་ཆགས་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པ་ལས་དགེ་བ་རེད། ཡ་གི་ལེའུ་གོང་མའི་ནང་འགྲོ་ཚར་རེད་རོ། ཆགས་དང་ཞེ་སྡང་གཏི་མུག་ལས་འོང་། ཆགས་དང་ཞེ་སྡང་གཏི་མུག་ལས། དེ་སྐྱེས་ལས་ནི་མི་དགེའོ། མ་ཆགས་ཞེ་སྡང་གཏི་མུག་མེད། དེ་སྐྱེས་ལས་ནི་དགེ་བའོ། བྱས་ཙང་ད་ཆགས་པ་དང་ཞེ་སྡང་གཉིས་ཀུན་ནས་བསླངས་ན་ལུས་ངག་གཉིས་དགེ་བ། ལུས་ངག་གཉིས་ཀྱིས་ལུས་དང་ངག་གི་མི་དགེ་བ་མ་གཏོགས་ཡོད་མ་རེད། ལུས་ངག་གཉིས་ནང་གཏོགས་བསྡད་ཡོད་རེད། ད་ལུས་ངག་གི་ཉེས་པའི་ནང་གཏོགས་ཀྱི་ཡོད་རེད། དེ་ནང་མ་གཏོགས་པ་ཡོད་མ་རེད། ད་ལུས་ངག་གཉིས་ཀྱི་ནང་ལ་གཏོགས་སྡོད་དུས་ད་རྣམ་སྨིན་གྱི་འབྲས་བུ་དེ་ངན་སོང་སྐྱེ་ཡིན་པ་ཐག་ཆོད་རེད། ལུས་ཆགས་པ་དང་ཞེ་སྡང་གཏི་མུག་ཀུན་ནས་ནི་སྲོག་བཅད་པ་ཡིན་ན་ནི་ངན་སོང་ལ་སྐྱེ་གི་རེད། མ་བྱིན་པ་ལེན་པ་ཡིན་ན་ངན་སོང་ལ་སྐྱེ་གི་རེད། ལོག་གཡེམ་བྱས་པ་ཡིན་ན་ངན་སོང་ལ་སྐྱེ་གི་རེད། བརྣབ་སེམས་གནོད་སེམས་ལོག་ལྟ་ད་འདི་ག་རེ་ཟེར་དེ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བྱས་ན་ལོག་ལྟ་སྐྱེ་གི་རེད། ད་དེ་ལེའུ་དང་པོ་ནས་མཐོང་ཚར་བ། ལེའུ་དང་པོ་ནས་འགྲོ་ཚར་སོང་། བྱས་ཙང་ད་རྩ་བ་འདོད་ཆགས་ཞེ་སྡང་གསུམ་དེ་རེད། འདོད་ཆགས་ཞེ་སྡང་རྨོངས་པ་གསུམ་གྱི་ཡུལ་ལ་ཡོད་པའི་ཐོག་ནས་དེ་ནས་ལུས་ངག་གི་དོན་ཡང་སྦྱོར་རོ། ད་ལུས་ངག་གི་བྱ་བ་གང་ག་ལོ་དེ་རེད། མི་དགེ་བ་ཤ་སྟག་ཆགས་བསྡད་ཡོད་རེད། ད་འདི་གི་འབྲས་བུ་དེ་ལ་རྣམ་སྨིན་གྱི་འབྲས་བུ་ལ་ངན་སོང་ལ་སྐྱེ་བས་ཁྱབ། ད་རྒྱུ་མཐུན་གྱི་འབྲས་བུ་དང་རྣམ་སྨིན་གྱི་འབྲས་བུ་དང་མང་པོ་ཅིག་ཡོད་རེད་བ། ད་རྒྱུ་མཐུན་གྱི་འབྲས་བུ་དེ་ལེའུ་དང་པོ་ནས་མཐོང་ཡོང་གི་འདུག་རྣམ་སྨིན་གྱི་འབྲས་བུ་ནི་ཁ་སང་སྔོན་མ། འོ་དེ། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ་ཡ། ཇོ་བོ་རྗེ་གིས་གསུངས་བཞག་ཆོས་ཀྱི་བཀའ་གདམས་ཕ་ཆོས་ཀྱི་ནང་ལོགས་ལ། ད་རྣམ་སྨིན་གྱི་འབྲས་བུ་གསུངས་བཞག་པ་དེ་མ་དེའི་ཐོག་ནས་ངས་ངོ་སྤྲོད་ཞུས་ཡིན་པ། འོ་དེ་འདྲས་རེད་ཤག་ད་མདོར་བསྡུས་ན་མདོར་བསྡུས་ནས་བཤད་པས་ན་འདི་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་རྒྱུ་བྱས་ནས་དེ་ལུས་ངག་གི་བྱ་བ་མཐོང་བསྡད་པའི་གི་བྱ་བ་དེ་གང་ག་ལོ་མི་དགེ་བ་ཤ་སྟག་རེད། ལས་ངན་པ་ཤ་སྟག་རེད། ལས་ངན་པ་དེ་གི་འབྲས་བུ་དེ་ལ་རྣམ་སྨིན་གྱི་འབྲས་བུ་ལ་ངན་སོང་ལ་སྐྱེ་བས་ཁྱབ། ངན་སོང་མ་གཏོགས་འགྲོ་ས་ཡོད་མ་རེད། ད་སྐྱེ་བས་ཁྱབ་པ་དེ་རིགས་པའི་ཐོག་ནས་འགྲུབ་ཀྱི་ཡོད་མ་རེད། ད་རེད་བ། སངས་རྒྱས་ཀྱི་ལུང་ལ་བརྟེན་ནས་འགྲུབ་དགོས་རེད་ཟེར། ངས་ཁ་སང་ལས་རྒྱུ་འབྲས་ཕྲ་མོ་དེ་ཚོ་སངས་རྒྱས་ལུང་ལ་བརྟེན་ནས་འགྲུབ་ཡ་ཅིག་རེད་མ་གཏོགས་ང་ཚོ་རིགས་པས་འགྲུབ་ཐུབ་མ་རེད་ཞུ་ཡ་གི་ད་སྐད་ཆ་དེ་དེ་ནས་ཡོང་གི་ཡོད་རེད། འོ་དེ་འདྲས་ཅིག་རེད། འོ་ཐུགས་རྗེ་གནང་། ད་འདིར་དྲི་བ་འདི་གི་ལན་འདི་ཡིན།